ད་དེ་ཤ་རིམས་གོང་མ་ཆགས་ཡ་དེ་ར་ཨ་ནི་བྱིས་པ་བཙའ་བའི་རིམ་པ་ཐམས་ཅད་སུ་ད་first stage, second stage འདི་ཚོ་ཆ་ཚང་ལ་ཡ་བྱུང་སྲིད་པ་ཅིག་རེད་ཟེར། ད་དེ་སྤྱིར་བཏང་དེ་ཤ་རིམས་གོར་མོ་ཡོང་ཡ་དེ་གི་ཨ་མ་རང་ལ་ད་གནོད་ཚབས་ཡོང་གི་ཡོད་མ་རེད། ཁ་ལན་ཁོ་བུ་སྣོད་རང་གི་བུ་སྣོད་རང་ལ་སྐྱོན་ཡོད་དུས་དམིགས་བསལ་གྱི་གནོད་ཚབས་ཡོང་གི་ཡོད་མ་རེད། ཡིན་ནའི་ཡང་མིན་ཏེ། བྱིས་པ་ལ་ཉེན་ཚབས་ཆེན་པོ་རེད། ཁ་ལན་ཤ་རིམས་གོར་མོ་དེ་གལ་ཏེ་མཇིང་པ་ངོས་ས། མཇིང་པ་ངོས་ས་དེ་གལ་ཏེ་ཤ་རིམས་གོར་མོ་དེ་ཡ་མཁྲེགས་པོ་ཞེ་པོ་ཆགས། ཁོ་ཆུང་ཆུང་ཞེ་པོ་རིང་དེ་ཆུང་ཆུང་ཞེ་པོ་ཆགས་ཡིན་ན་ཨ་ནི་སྤུ་གུ་ཡ་མཇིང་པ་ཡ་བཙིར་ཡ་ཉེན་ཁ་ར། འོ་འདི་བཞིན་ཡ་ད་བྱིས་པ་ལ་ཉེན་ཚབས་ཆེན་པོ་ཡོད་རེད། ད་དེའི་རྒྱུ་རྐྱེན་དེ་ལ་ཡ། མགོ་ཆུ་བཏོན་སྔ་བ། ད་སྨན་ཁང་དེ་སྤུ་གུ་མགྱོགས་པོ་སྐྱེ་ཆེད་དུ་མགོ་ཆུ་ནང་ཚོ་མགྱོགས་པོ་མགྱོགས་པོ་བཏོན་བཞག་གི་ར། མགོ་ཆུ་བཏོན་སྔ་དྲགས་ན་ཨ་ནི་འདི་གི་ཡ་རྐྱེན་ཅིག་བྱེད་ཀྱི་ཡོད་རེད། ཤ་རིམས་གོར་མོ་ཡོང་བའི་ཤ་རིམས་གོར་མོ་ཡོང་བའི་རྒྱུ་རྐྱེན་གཅིག་བྱས་ར། འདི་ནང་བཞིན་ཡ་བཙིར་ཡ་སྔ་དྲགས་ན་ཡ་སྤུ་གུ་ཡ་ད། བཙིར་ཡ་གི་མཚམས་མ་སླེབས་སྔོན་ལ་ཡ་བཙིར་བཞག་ན་འདི་ཡ་རྒྱུ་རྐྱེན་གཅིག་བྱེད་ཀྱི་ཡོད་རེད། འདི་ནང་བཞིན་ཡ་སྨན་ལོག་ཤོར་བ་ད་སྨན་འདི་ཚོ་ཡ་སྨན་ཁང་ནང་ལ་ཡ་སྨན་བཏང་དུས་ཡ་ད་ཁོང་ཚོ་སྤུ་གུ་མགྱོགས་པོ་སྐྱེ་ཡ་ཆེད་དུ་སྨན་རིགས་མང་པོ་བཏང་གི་ཡོད་ར། ད་སྤུ་གུ་ལེ་བོར་པེན་ག་ར་ད་རྒྱུན་རིང་པོ་སྐྱེ་ཟུག་རྒྱུན་རིང་པོ་མ་མྱངས་མོ་འོ་ཆེ་འདི་ཆེད་དུ་སྨན་འདི་བཏང་དུས་ད་སྨན་འདི་ཚོ་ཡ་སྨན་ལོག་ཤོར་ན་ཡ་འདི་གི་རྐྱེན་གྱིས་ད་འདི་ཡང་ད་ཤ་རིམས་གོར་མོ་འདི་ཡ་བྱུང་སྲིད་ཀྱི་རེད། ད་འདི་ཡ་བརྟག་ཐབས་འདི་ལ་ཡ། ཤ་རིམས་གོར་མོ་འདི་བྱིས་པའི་སྦྲུམ་མའི་མངལ་གྱི་སྟེང་ནས་ར་རེག་པའི་བཙིར་གནོན་ལས་བྱུང་བའི་ཤ་རིམས་གོར་མོ་འདི། ད་སྤྱིར་བཏང་ཕྱི་ལོགས་ནས་ལག་པ་འཆང་བྱས་ན་ཤ་རིམས་གོར་མོ་འདི་ཡོང་གི་ཡོད་མེད་ག་རེ་ལག་པས་ཧ་གོ་གི་མ་རེད་བ། ཡིན་ནའི་བྱིས་པའི་བཙའ་བའི་རིམ་པ་གཉིས་པའི་སྐབས་སུ་བཙའ་མ་ཐུབ་པ་དང་། བྱིས་པའི་ད་རིམ་པ་གཉིས་པའི་སྐབས་སུ་སྔོན་བྱས་ན་ཡ་ད་བུ་སྣོད་ཆ་ཚང་ཡ་ཁ་གདངས་ཚར་དུས་ཁོ་ད་དེ་དུས་ཡ་ད་ནི་སྤུ་གུ་མར་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ད་ཤ་རིམས་གོར་མོ་འདི་མཇིང་པ་འདི་མར་ཟིན་བཞག་དུས་སྤུ་གུ་མར་ཕྱི་ལོགས་མར་ཐོན་ཐུབ་ཀྱི་ཡོད་མ་རེད། འདི་ནང་བཞིན་ཡ་ད་སྤུ་གུ་མར་སྐྱེ་མ་ཐུབ་དུས་ད་ཨེམ་ཆི་ལ་སོགས་པའི་ཁོང་ཚོ་ཡ་ཕྱི་ལོགས་ནས་ཡ་ད་རྐང་པ་ལ་སོགས་པ་ཡ་ལེན་ཡ་གི་ཡ་ཐབས་ཤེས་བྱེད་དུས་འདིའི་སྐབས་སུ་ཡང་ལེན་ཐུབ་ཀྱི་ཡོད་མ་རེད། སྤུ་གུ་ཡ་ཁར་བྱེད་ར་ཁོང་ཚོ་ཕྱི་ལོགས་མར་ག་ཚོད་འཐེན་ན་ཡ་ཁོ་ཤ་རིམས་གོར་མོ་འདི་ཡ་ཁོ་དམ་པོ་ཟིན་བསྡད་དུས་མར་ཕྱི་ལོགས་མར་བཏོན་ཐུབ་ཀྱི་ཡོད་མ་རེད། འདི་ནང་བཞིན་ཨ་ནི་བྱིས་པའི་མཇིང་པ་མཐའ་འཁོར་དུ་ཤ་རིམས་ཀྱིས་བཟུང་ནས་ཡོད་པ། ད་འདིའི་སྐབས་སུ་ད་ཤ་རིམས་ཀྱིས་བཟུང་ནས་ཡོད་ང་ཚོ་འདུག་སེ་མར་ཤེས་ཐུབ་ཀྱི་རེད། ཨ་ནི་གཤག་བཅོས་བྱས་པའི་ཚེ་བུ་སྣོད་ནང་ཤ་རིམས་གོར་མོ་ད་འདི་ད་ཁོ་ནོར་མལ་ལ་ད་ནམ་རྒྱུན་ནང་བཞིན་རྒྱུན་ལྡན་ནང་བཞིན་སྐྱེ་མ་ཐུབ་དུས་ཁོ་གཤག་བཅོས་བཏང་དགོས་ཡ་རེད་རིགས་རེད་བ། ཨ་ནི་གཤག་བཅོས་བཏང་དུས་ཨ་ནི་གཞི་ནས་ཡ་ད་ཧ་གོ་བར་ཤ་རིམས་གོར་མོ་འདི་བྱིས་པའི་མཇིང་པ་བཟུང་ནས་གནས་ཡོད་པ། ད་གཤག་བཅོས་བཏང་ཚར་བའི་རྗེས་ལ་གཞི་ནས་ཨ་ནི་འདུག་སེ་ཡ་གསལ་པོ་ཧ་གོ་ཐུབ་ཡོད་རེད། ད་ཅི་བཞི་པ་དེ་ལ་མངལ་སྐེ་མི་བྱེད་པ་དེ་ལ། ད་མངལ་སྐེ་མི་བྱེད་པ་དེ་ལ་ད་སྤྱིར་བཏང་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡ་ད་མངལ་སྐེ་ཁ་ད་བྱེད་མ་བཅུག་པ་ཅིག་ལ་ཡ་ཟེར་གི་རེད་ས། ད་དེ་སྤྱིར་བཏང་དེ་ཡ་བྱིས་པའི་མགོ་བོ་ཐུར་བསྟན་ཏེ་མངལ་སྐེའམ་མངལ་ཁ་ལ་མནན་བཙིར་བྱེད་པ་དེ། དེ་ཉིད་སྤྱིར་བཏང་མིན་ཏེ་ད་མངལ་ཁ་མངལ་སྐེ་བྱེད་མ་བྱེད་ལ་ཡ་དེ་དང་པོ་ཉིད་ལ་སྤུ་གུ་ཁོ་རང་གི་མགོ་དེ་ཡ་མར་ཐུར་དུ་ཡ་མངལ་གྱི་ཁ་ལ་མར་མངལ་གྱི་སྐེ་ལ་མར་སླེབས་དུས་ཁོ་རང་གི་ཡ་ད་མནན་བཙིར་ག་གམ་བྱེད་ཐུབ་ཀྱི་ཡོད་མེད་འདི་གི་རྐྱེན་གྱིས་ཨ་ནི་མངལ་ཁ་ཁ་ཕྱེ་ཡ་རིམ་པ་གཅིག་དེ་ཡིན་དགོས་ར། ད་འདི་ཡ་རྒྱུ་རྐྱེན་དེ་ལ་ཡ་བུ་སྣོད་ཀྱི་ཡ་མངལ་ཁ་མ་ཕྱེ་ཡ་རྒྱུ་རྐྱེན་གཅིག་བུ་སྣོད་ཀྱི་བཙིར་གནོན་ནུས་ལྡན་མིན་པ་གཅིག་བྱས་ར། བཙིར་གནོན་ནུས་ལྡན་ཨི་ཕེག་ཊིབ་ཡིན་དགོས་མ་ར། ཁོ་བཙིར་གནོན་ནུས་ལྡན་མེད་དུས་ཁོ་སྐྱེ་ཟུག་དེ་ཚོ་ཞེ་དྲག་ཆེན་པོ་མེད་པ་གཅིག་བྱས་ར། ཨ་ནི་འདི་ནང་བཞིན་བྱིས་པའི་གནས་སྟངས་ཡ་མངལ་ནང་གནས་སྟངས་དེ་ཚོ་ལུགས་མཐུན་མིན་པ་གཅིག་བྱས། དེ་ནི་གོང་ཞུས་པ་ནང་བཞིན་མངལ་ནང་གནས་སྟངས་ལུགས་མཐུན་མིན་པ། བྷི་རིཇ་དང་གཅིག་རྐང་པ་བརྐྱངས་གྱེན་ལ་བརྐྱངས་ཡ་ད་ཐུར་དུ་བརྐྱངས་ཡ་མང་པོ་བྱས་པ་ད་དེ་ཚོ་རིགས་གཅིག་བྱས་ར། ཨ་ནི་མངལ་སྐེ་ཉ་13་དུ་མི་འགྱུར་བ་ད་མངལ་སྐེ་གི་ཉ་དེ་ཁོ་རང་ཡ་ཀོན་ཊྲེག་ཤན་དང་རི་ལེག་སེ་ཤན་གཅིག་བྱེད་དགོས་དང་མཇིང་པ་ཁོ་རང་ཡ་དང་པོ་ཉིད་ཏིས་འཁུམས་པ་ནས་བྱས་དེའི་རྗེས་ལ་ཡང་ཁོ་ཤུགས་ཀྱིས་བརྒྱབ་དུས་ཁོ་ཁ་འདུག་སེ་མར་ཕྱེ་ཡོང་གི་ར། དང་པོ་ཉིད་ཀོན་ཊྲེག་ཏིས་བྱས་དེའི་རྗེས་རི་ལེག་སི་བྱེད་དུས་ཨ་ནི་རི་ལེག་སི་བྱ་བའི་སྐབས་སུ་ཨ་ནི་ཁོ་མངལ་སྐེ་དེ་ཏིས་ཁ་ཕྱེ་འགྲོ་གི་རེད་བ། ཁོ་རང་གི་ཁ་ཕྱེ་ཡ་གི་བྱེད་སྟངས་འགྲོ་འདུག་སེ་རེད་དོ། ད་དེའི་ཉ་དེ་ཚོ་ཡ་ད་མ་སལ་དེ་ཚོ་ཡ་ཏག་ཏག་ལས་བྱེད་ལས་བྱེད་ཐུབ་ཀྱི་མ་ར། འདི་ནང་བཞིན་ཨ་ནི་མངལ་སྐེ་ལ་ཡ་རྨ་ཤུལ་རུ་བྱུང་ཡོད་ན་ཡ་འདི་སྔོན་ལ་ཡ་ད་ནད་ཡི་རྐྱེན་གྱིས་ཡ་རྨ་ཤུལ་བྱུང་ཡ་རིགས་གཅིག་བྱས་ཡ་གཤག་བཅོས་ལ་སོགས་པ་དེ་ཚོ་གི་རྨ་ཤུལ་རྨ་གི་ཤུལ་དེ་ཚོ་བྱུང་ཡོད་ན་འདི་ཡ་ད་མངལ་སྐེ་དེ་ཚོ་ཡ་ཁ་ཡག་པོ་བྱས་ནས་ཕྱེ་ཐུབ་ཀྱི་ཡོད་མ་རེད། ད་དེའི་རྗེས་ལ་བཙིར་གནོན་གྱི་ནུས་པ་བུ་སྣོད་ཡོངས་སུ་ཁྱབ་པ་དེ་ལ་ཡང་། བསྡུས་སྐུམ་གྱི་ནུས་པ་བུ་སྣོད་ཀྱི་ཆ་ཀུན་ལ་ཁྱབ་པ་ཞིག་ལ་བཙིར་གནོན་གྱི་ནུས་པ་ཡོངས་སུ་ད་ཀོན་ཊྲེག་ཤན་དང་རི་ལེག་སེ་ཤན་དེ་རང་དེ་ཆ་ཚང་བུ་སྣོད་ཀྱི་ཆ་ཚང་ལ་ཡང་ཁྱབ་བསྡད་རྒྱུ་གཅིག་ལ་ཨ་ནི་དེ་ལབ་ཀྱི་རེད་ཟེར། Generalized tonic contraction ལབ་ཀྱི་རེད་ཟེར། ཨ་ནི་བུ་སྣོད་ཀྱི་སྟོད་ཀྱི་ཆར་བཙིར་གནོན་གྱི་ནུས་པ། ད་སྟོད་ཀྱི་ཆ་ལ་ཡང་བཙིར་གནོན་གྱི་ནུས་པ་ཡོད་རྒྱུ་གཅིག་བྱས་ར། ཨ་ནི་བུད་མེད་ཀྱི་སྨད་ཆ་ལ་བཙིར་གནོན་གྱི་ནུས་པ་མི་ལྡན་པ་གཉིས་ཀྱི་བར་ལ་དབྱེ་འབྱེད་མེད་པར་ད་གཉིས་ཆ་ཡང་དབྱེ་འབྱེད་མེད་ཅེས་བྱས་ར། ཆ་ཚང་ཡང་མཉམ་དུ་འདྲེས་བསྡད་རྒྱུ་ནས་བྱ་བྱས་ར། དབྱེ་འབྱེད་མེད་པར་གྱུར་ཏེ་ཨ་ནི་བསྡུས་སྐུམ་གྱི་ནུས་པ་ཡོངས་སུ་ད་དེ་གང་ལྟར་མིན་ཏེ་དེ་ཀོན་ཊྲེག་ཤན་དང་རི་ལེག་སེ་ཤན་བྱས་ར། དེ་ཆ་ཚང་ཡང་བུ་སྣོད་ཆ་ཚང་ལ་ཡང་མར་ཁྱབ་བསྡད་རྒྱུ་གཅིག་ལ་ཡང་ Generalized tonic contraction འདུག་ལབ་ཀྱི་ད། མངལ་གནས་དེ་རེའུ་མིག་ནང་མར་བབས་མི་ཐུབ་པའི་དབང་གིས་བྱིས་པ་བཙའ་མ་ད་དེ་དུས་ཡང་ར་ད་ཁོ། བསྡུས་སྐུམ་གྱི་ནུས་པ་ཁོ་རང་ཆ་ཚང་ཡར་འཁྲུག་བསྡད་དུས་ར། ཨ་ནི་ཁོ་མངལ་སྐེ་དེ་ཡག་པོ་ཞིག་ཁ་ཡ་ཕྱེ་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་ནང་བཞིན་ཡ་མར་ད་རེའུ་མིག་དེ་ཚོ་ནང་ཡ་མར་ཡ་བབས་ཐུབ་ཀྱི་ཡོད་མ་རེད། རྒྱུ་རྐྱེན་དེ་ལ་ཡ་ཨ་ནི་ད་ཕྱི་ལུགས་ཀྱི་སྨན་ཨོག་སི་ཊོ་སིན་ གཏོང་ཉེན་ཤོར་བ། ད་དེ་ཁོང་ཚོ་ཚད་གཞི་ཏག་ཏག་མ་བཏང་བ་བྱས་ར་མང་དྲགས་པ་སོགས་པ་དེ་ཚོ། ད་ཉུང་དྲགས་ན་དེ་ག་སྐྱོན་ཡོད་ཀྱི་མ་རེད། ད་མང་དྲགས་ད་ཡང་མང་དྲགས་རྒྱུ་གཅིག་བྱས་ར། ཨ་ནི་རེའུ་མིག་ནས་མ་འགྲོ་བ་སོགས་ངན་ཐོག་རེད། ད་གང་ལྟར་འདི་མིན་ཏེ་མང་ཆེ་ད་སྨན་ཁང་ནང་དུ་ད་ང་ཚོ་སྤུ་གུ་སྐྱེ་ག་སྨན་ཁང་ནང་ཕྱིན་རྗེས་སྨན་ཁང་ནང་ལ་ཡ་ད་སྨན་འདི་ཚོ་ཡ་བཏང་སྟངས་ཏག་ཏག་མ་འགྲིག་རྒྱུ་རེད་ཀྱི་ཡ་ཅིག་བྱུང་བསྡད་རྒྱུ་རེད་ཅིག་རེད་ཤག་ད་འདི་ཡ་ཏག་ཏག་འདི་ལ་ཡ་གནས་སྐབས་སུ། ད་འདི་ལ་ཡང་ཨ་ནི་བྱིས་པའི་རྩ་བའི་གནས་སྐབས་སུ་ར་རྒྱུན་ལྡན། ད་སྤུ་གུ་སྤྱིར་བཏང་ནམ་རྒྱུན་ནོར་མལ་སྤུ་གུ་སྐྱེ་དགོས་ན་ཆུ་ཚོད་18་འགོར་གྱི་ཡོད་ར། ད་སྨན་ཁང་ནང་ལ་ད་སྨན་དེ་ཚོ་བཏང་བྱས་ཁོ་མགྱོགས་པོ་མགྱོགས་པོ་ཆུ་ཚོད་8་9་ནང་མར་སྐྱེ་ཡ་ཐབས་ཤེས་བྱེད་ཡ་བྱེད་ཀྱི་ཡོད་ར། སྤྱིར་བཏང་ཡིན་ན་ནམ་རྒྱུན་ཆུ་ཚོད་18་ཙམ་འགོར་གྱི་ཡོད་ར། ད་དེ་ལ་ཡང་ཨ་ནི་ཆུ་ཚོད་18་ལས་ལྷག་འགོར་བ། ད་ཆུ་ཚོད་18་ལས་ལྷག་ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་ར། འགོར་བས་ད་རྩ་ཡུན་རིང་པོ་ཅིག་བྱས་ར། ཨ་ནི་ཟུག་གཟེར་ཤིན་ཏུ་ཆེ་དྲགས་པ། ཨ་ནི་ཟུག་གཟེར་ནི་ཤུགས་ཆེན་པོ་ཞེ་པོ་ཅིག་ར། ད་སྤུ་གུ་མར་སྐྱེ་ཐུབ་ཡོད་མ་རེད། ཟུག་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་བུད་མེད་དེ་ལྟོ་བ་རེག་པའི་བུ་སྣོད་ཅུང་ཟད་ཆུང་དུ་ཅུང་ཟད་ཆུང་དུ་ཕྱིན་རྗེས་རེག་པ་མི་བཟོད་པ། ད་འདི་ནང་བཞིན་ར་ཕྱི་ལོགས་ནས་ཡ་ལྟོ་བ་སྒང་ལ་ཡ་གྲོད་ཁོག་སྒང་ལ་ལག་པ་ཡ་འཆང་ཡོང་དུས་བུ་སྣོད་དེ་ཡ་ད་ནམ་རྒྱུན་ནས་འདི་སྔས་ལ་ཡ་ཏིས་མར་ཆུང་འགྲོ་རྒྱུ་ནང་བཞིན་ཅིག་བྱས་ར། ཨ་ནི་ཕྱི་ལོགས་ནས་ལག་པ་འཆང་ནས་རེག་པ་བཟོད་ཐུབ་ཀྱི་མ་རེད། ཁོ་ཟུག་གཟེར་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ར། ཨ་ནི་བྱིས་པའི་ལུས་ཀྱི་ཆ་ཤས་མྱུར་དཀའ་ཞིང་། ད་ཡ་མི་འདི་ད་སྐྱེ་ལམ་བརྒྱུད་ནས་ཡ་ལག་པ་འདི་ཚོ་ལྟ་དུས་ཨ་ནི་ཆ་ཤས་ལ་སོགས་པ་འདི་ཚོ་ནི་ག་རེ་ཡིན་ན་ད་ཧ་གོ་ཚུགས་ཀྱི་ཡོད་མ་རེད། མྱུར་དཀའ་བ་བྱས་ར། འདི་ནང་བཞིན་ཡ་ཕྱི་ལོགས་ནས་ཡ་ཆ་བྱད་འདི་ཚོ་ཡ་ད་སྙིང་གི་རྒྱུ་བ་འདི་ཚོ་མིག་ལྟ་དུས་སྙིང་གི་རྒྱུ་བ་འདི་ཚོ་ཏག་ཏག་ཡོད་མ་རེད། ད་རྦད་ཁོ་ར་ཡ་ཚད་གཞི་ནམ་རྒྱུན་གྱི་ཚད་གཞི་ལ་ཡ་ཕར་ནས་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ར། འདི་ནང་བཞིན་ནང་ནས་བརྟག་པའི་བྱིས་པའི་མགོ་རེའུ་མིག་ཏུ་འཁར་བ་གཏོགས་པ། ད་འདུག་སེ་མར་བལྟ་ཡོང་དུས་ར་བྱིས་པའི་མགོ་དེ་ཨ་ནི་རེའུ་མིག་ནང་མར་འཁར་ཡོད་ར། འཁར་ཡ་འཁར་ཡོད་ར། འཁར་བ་དང་ཨ་ནི་མངལ་གྱི་ཆུ་སྐམ་པ་སོགས། ད་མངལ་ཆུ་ཆ་ཚང་སྐམ་བྱས་གཟུགས་པོ་ནང་གི་ཡ་ད་མངལ་ནང་གི་ཆུ་ཆ་ཚང་མར་སྐམ་ཚར་རྒྱུ། རྟགས་དེ་ཚོ་ཡ། རྟགས་དང་ཨ་ནི་འདི་ནང་བཞིན་ར་ཨ་ནི་ཨ་མ་རང་གི་ཡ་མཚན་མ་འདི་ཚོ་ཡ་སྐྲངས་བསྡད་པ། ད་འདི་ཚོ་རྟགས་འདི་ཚོ་ཡོད་ན་འདི་གཉིས་ཀྱི་ཡ། འདི་ཡིན་པ་ན་ཚ་འདི་ཡིན་པ་ད་ག་རེ་འདི་རྐྱེན་ཡིན་པ་ཧ་གོ་དགོས། ད་འདིའི་རྗེས་ལ་བྱིས་པ་རྩ་ཡུན་ཐུང་བ། Precipitate labor། ད་འདི་བྱིས་པ་རྩ་ཡུན་ཐུང་བ་འདི་ལ་ཡང་། བྱིས་པ་རྩ་བའི་རིམ་པ་གཉིས་ཡོད། ད་རིམ་པ་དང་པོ་དེ་དང་རིམ་པ་གཉིས་པ་གཉིས་བྱས་ར། རིམ་པ་དང་པོ་དེ་མངལ་ཁའི་སེན་ཊི་མི་ཊར་3་བྱས་ར། རིམ་པ་གཉིས་པ་དེ་ལ་མངལ་ཁའི་སེན་ཊི་མི་ཊར་5་བྱེད་ཀྱི་ཡོད་ར། ད་འདི་ཚོ་གཉིས་ཆ་ལས་རིམ་པ་གཉིས་པ་དེ་བསྡོམས་ནས་ཆུ་ཚོད་ནམ་རྒྱུན་ཡིན་ན་ཆུ་ཚོད་18་འགོར་གྱི་ཡོད་ར། ད་དེ་ལ་ཆུ་ཚོད་2་མ་ཞིག་འགོར་གྱི་ཡོད་མ་རེད། ད་ཆུ་ཚོད་2་ནང་ལ་ཡང་ད་ལམ་སང་སྤུ་གུ་མར་སྐྱེ་ཡོང་གི། ད་འདི་ལ་བུད་མེད། ད་འདི་མང་ཆེ་མི་འདི་སྐྱེ་དམན་ཡང་ནམ་རྒྱུན་ནས་སྤུ་གུ་མང་པོ་སྐྱེ་མྱོང་མཁན་རིགས་གཅིག་བྱས་ར། ད་དེ་ཚོ་ལ་ཡང་ད་ནད་གཞི་ལ་འོ་ར་ད་འདི་འབྱུང་སླ་བ་ཅིག་བྱས་ར། ཨ་ནི་བྱིས་པ་རྩ་བའི་སྐབས་སུ་ཆུ་ཚོད་རེར་ད་ནམ་རྒྱུན་ཡིན་ན་ཆུ་ཚོད་རེ་རེ་ལ་མངལ་གྱི་སེན་ཊི་མི་ཊར་རེ་རེ་བྱེད་ཀྱི་ཡོད་ར། ད་དེ་ལ་ཡང་ཆུ་ཚོད་རེ་རེ་ནང་མངལ་གྱི་སེན་ཊི་མི་ཊར་5་5་བརྗེ་ཡོང་གི་རེད། ད་ལམ་སང་ལམ་སང་ཡང་ཁ་ཆེན་པོ་བྱས་བྱས་ར་མངལ་གྱི་སེན་ཊི་མི་ཊར་5་5་ཡང་བརྗེ་ཡོང་གི་རེད། ད་འདི་རྒྱུ་རྐྱེན་འདི་ལ་ཡང་། ད་གང་ལྟར་བུ་སྣོད་ཀྱི་བཙིར་གློད་ཀྱི་ནུས་པ་བརྗོད་ར། ད་འདི་ཤུགས་ཆེན་པོ་ཞེ་པོ་ཅིག་ར། ད་ཤིན་ཏུ་དྲག་པ་དང་། དེ་ཡི་ཉ་ཡི་ནུས་པ་རྣམས་ཉམས་སད། ད་འདི་ནང་བཞིན་ར་བུད་མེད་ཁོ་རང་གི་བུ་སྣོད་ཀྱི་ཡས་ཅིག་གི་མ་སལ་ག་ཅིག་པ་ཝར་བརྗོད་ར། ད་འདི་ཚོ་ཆ་ཚང་ཉམས་བསྡད་རྒྱུ་ཅིག་བྱས་ར། ཉ་ཡི་ནུས་པ་ཉམས་སད་བྱུང་བ་གཉིས་ཀྱིས་ནད་འདི་ད་གང་ལྟར་བུ་སྣོད་སྐྱོན། བུ་སྣོད་ཁོ་རང་ཡ་ད་སྐྱོན་ཅན་རིགས་ཅིག་བྱས། ད་ཁོ་རང་བུ་སྣོད་ཁོ་རང་གི་ཉ་ལབ་ར། ད་མ་སལ་གྱི་ཡ་ནུས་པ་འདི་ཚོ་ཡ་ཏག་ཏག་མེད་རྒྱུ་རིགས་ཅིག་ད་འདི་ཚོ་ཡ་བྱིས་པ་རྩ་ཡུན་ཐུང་བ་འདུག་ཁོ་ཚོ་ཡོང་གི་ཡོད་རེད། ད་བྱིས་པ་རྩ་ཡུན་ཐུང་བ་དེ་གི་ཉེན་ཚབས་དེ་ལ་ཡང་། ཉེན་ཚབས་ལ་ད་དེ་མིན་ཏེ་ད་ཁོ་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡང་མར་སྐྱེ་ཡོང་དུས་ཁོ་ཤུགས་ཆེན་པོ་ཞེ་པོ་ཞིག་མར་སྐྱེ་ཡོང་གི་ར། ཨ་ནི་ཨ་མ་གི་སྐྱེ་ལམ་དེ་ཚོ་གཅིག་བྱས་ར། ཨ་ནི་མངལ་གྱི་སྐེ་དེ་ཚོ་གཅིག་བྱས་ར། ཨ་ནི་མཚན་ཁྲག་དེ་ཚོ་དེ་ལ་ད་དེ་ཚོ་ལ་རྨས་སྐྱོན་ཆེན་པོ་ཤོར་གི་རེད། ད་ཁོ་ཤུགས་ཆེན་པོ་ཞེ་པོ་ཞིག་མར་ཐོན་ཡོང་དུས་ར། དེ་ཚོ་ལ་ཡང་རྨས་སྐྱོན་ཤུགས་ཆེན་པོ་ཤོར་གི་ཡོད་རེད་ཟེར། འདི་ནང་བཞིན་ཨ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ལ་ཡང་ཨ་ནི་ཁྲག་ཤོར་ཡ་དེ་ཡང་ད་ཤུགས་ཆེན་པོ་ཡོད་རེད་ད། རྩ་ཆེ་ཁྲག་ཤོར་བ་དང་འདི་ནང་བཞིན་ཨ་ནི་བུ་སྣོད་མར་ལུག་ཡ། ད་བུ་སྣོད་ཁོ་རང་གི་སྟོབས་དང་ནུས་པ་མར་ཉམས་བསྡད་དུས་བུ་སྣོད་ཁོ་རང་ཆ་ཚང་མར་ཕྱི་ལོགས་མར་ལུག་ཡོང་ཡ་གཅིག་བྱས་ར། ཨ་ནི་འདི་ནང་བཞིན་བུ་སྣོད་ཡ་རྡོལ་འགྲོ་ཡ་རིགས་གཅིག་བྱས་ར། འདི་ནང་བཞིན་ཨ་ནི་བུ་སྣོད་འདི་ཚོ་ཡ་བུ་སྣོད་དང་མཚན་མ་འདི་ཚོ་ཡ་གཉན་ཚད་རྒྱས་བསྡད་ཡ་རིགས་གཅིག་ཨིན་ཕེག་ཤན་ཆགས་ཡ་རིགས་འདི་ཚོ་ཡ་ཤུགས་ཆེན་པོ་ཡོང་གི་རེད་ཟེར། ནུས་ཤུགས་ལུས་པ་ཡིན། རྩ་ལམ་འགག་པ་བཙའ་དུས་སུ་བྱུང་། ད་འདི་རྩ་ལམ་འགག་པ་ལ་ཡ་གཅིག་ཡོང་གི་ད་ཡིན་རྒྱུ་འདི་འདི་རེད། སྤུ་གུ་སྐྱེ་དུས་ར་ཨ་ནི་རླུང་གི་ལྦུ་བ་དང་ཁྲག་སྐྱག་རིགས་འདི་ཚོ་མང་པོ་བྱུང་གི་ར། ད་འདི་ཚོ་མིན་ཏེ་སོ། ཁྲག་སྐྱག་སོགས་འདུས་རྫས་ཨ་ནི་ཁྲག་རྩར་ཞུགས་པ་འདི་ཚོ་ཚང་མ་ད་བྷ་ལཌ་ཀློ་ཊིང་ལ་སོགས་པ་འདི་ཚོ་ཡ་ཁྲག་རྩ་རང་རྩ་ན་ཡ་ཁྲག་རྩ་ན་ཡ་ཞུགས་བྱས་ད་དེ་པལ་མོ་ནེ་རི་ཨེམ་བོ་ལི་ཛིམ་ལ་ཡ་དང་འདི་མང་པོ་ཡོང་ཡ་ཞིག་འདུག་བ། ད་འདི་ཡི་གློ་སྙིང་སོགས་ཡ་ཁྲག་རྩ་འགག་པ་གང་ལྟར་མིན་ད་ཁྲག་སྐྱག་རིགས་དང་ཅིག་རྡུལ་དང་ད་སྙིགས་མ་རིགས་འདི་ཚོ་ཡ་རྩ་ལམ་ན་ཡ་ཁྲག་གི་རྩ་ལམ་ན་ཡ་རང་འཇགས་ཞུགས་བྱས་ར། ད་འདི་ཚོ་ཡ་གློ་བ་དང་སྙིང་གི་ཁྲག་རྩ་འགག་ཡ་རིགས་དང་ད་འདི་ཚོ་ཡ་ཉེན་ཚབས་ཡོང་གི་ཡོད་རེད་ཟེར། ཨ་ནི་འདི་ཨ་མ་རང་བྱུང་བའི་ཉེན་ཚབས་གཅིག་བྱས་ར། འདི་བྱིས་པ་རང་ལ་བྱུང་བའི་ཉེན་ཚབས་དེ་ལ་ཡ། ཨ་ནི་མགོ་རུས་བཙིར་གནོན་ཐེབས་པ་དང་ད་སྤུ་གུ་ཁོ་རང་ཤུགས་ཆེན་པོ་ཞུགས་དེ་མགོ་གི་རུས་པ་དེ་ཚོ་ཡ། ནམ་རྒྱུན་ཡིན་ན་དེ་ཅང་མགོ་གི་རུས་པ་དེ་ཏིས་མར་ཆུང་འགྲོ་ཡ་འགྲོ་གི་ཡོད་ར། ད་དེ་ལ་ཡ་རྦད་དེ་བཙིར་གནོན་ཤུགས་ཆེན་པོ་ཞུགས་ཐེབས་ཡིན་གྱི་ར། ཨ་ནི་མགོ་བོ་དེ་མཇིང་པའི་གནས་སྟངས་ལུགས་མཐུན་མི་འབྱུང་བའི་མི་གི་ད་དེ། ནམ་རྒྱུན་འདི་ངས་ཡང་ཕྲུ་གུ་མ་སྐྱེ་སྟངས་ཀྱི་སྐྱེ་ལུགས་རིམ་པ་ཅིག་འདི་ངས་དཔེ་རིས་ཅིག་བཏོན་ཡིན་པ། འདི་ནང་ལ་ཡང་ཁོ་རིམ་པ་རིམ་པ་བྱས་ནས་ཡང་དང་པོ་ངས་མཇིང་པ་ཚུར་བསྐུམ་ཡང་མར་བརྐྱངས་ཡང་སྐོར་ར་རྒྱག་རིགས་མང་པོ་བྱུང་གི་ཡོད་ར། ད་དེ་ལ་ཡང་དེ་འདྲ་མིན་པ་བྱས། མགོ་དང་མཇིང་པ་དང་དེ་ཚོ་གནས་སྟངས་དེ་ཚོ་ལུགས་མཐུན་མི་བྱུང་བ། ད་ཁོ་རང་ལུགས་མཐུན་མི་བྱུང་གི་ཨ་ནི་རྨས་སྐྱོན་ཤོར་བ། ད་གཅིག་བྱིས་པ་རང་ལ་ཡང་ད་རྨས་སྐྱོན་ཤོར་འདི་ར། བྱིས་པ་རང་ལ་རྨས་སྐྱོན་ཤོར་ནས་ཨ་ནི་ཁྲག་འཛག་རིགས་ཡོང་གི་ཡོད་ར། ཨ་ནི་འདི་ནང་བཞིན་མགོ་བོ་བརྡབ་འགྲམ་བྱུང་བ། ད་ཁོ་ཤུགས་ཆེན་པོ་མར་སྐྱེས་ཡོང་དུས་མགོ་བོ་ད་ཕྲུ་གུ་ས་ལ་མར་ཚར་རིགས་དེ་འདྲ་ཡོང་སྲིད་ཀྱི་ཡོད་ར། མགོ་བོ་བརྡབ་འགྲམ་བྱུང་བ། ཨ་ནི་བྱིས་པའི་ལྟེ་བ། ལྟེ་བ་ཁོ་རང་ལ་ཡ། ད་ཤུགས་ཆེན་པོ་སྐྱེས་ནས་ལྟེ་བའི་ཁོ་རང་ལ་ཡ་ཨ་ནི་རལ་སྐྱོན་ཤོར་ཡ་རིགས་ར། རྨ་ཆགས་ཡ་རིགས་དང་རལ་སྐྱོན་ཤོར་ཡ་རིགས་དང་དེ་ཚོ་མང་པོ་ཡོང་གི་རེད། འདི་ནང་བཞིན། ད་གང་ལྟར་མིན་ཏེ་ལྟེ་བ་ལ་ཡང་རལ་སྐྱོན་ནང་དུ་ཤོར་བྱས་འདི་ནི་ཡང་ཨ་ནི་ཁྲག་འཛག་ཡ་རིགས་དང་ཨ་ནི་གང་ལྟར་མིན་ཏེ་སྲོག་འདོར་ཡ་གི་ཉེན་ཁ་ཡང་ཡོད་རེད། ད་འདི་ཉེན་ཚབས་རིགས་གཅིག་བྱས་ར། འདི་རྗེས་ལ་ཡང་། ད་འདི་རྗེས་ལ་ཡང་བུ་སྣོད་ཀྱི་བཙིར་གློད་ནུས་ཤུགས་མི་སྙོམས་པ། Tonic uterine contraction relaxation ད་འདི་ retraction། ད་འདི་བུ་སྣོད་ཀྱི་བཙིར་ཤུགས་དང་ཨ་ནི་སྐྱེ་ཟུག་གི་རྒྱུན། སྐྱེ་ཟུག་གི་གྲངས། ད་འདི་གང་ལྟར་མིན་ཏེ་ increase in intensity བྱས་ར། Duration and frequency of uterine contraction དེ་ཚོ་ཆ་ཚང་ཡར་མར་ཤུགས་ཆེར་ཕྱིན་བྱས་ར། འདི་ནང་བཞིན་ཨ་ནི་སྐྱེ་ཟུག་བར་ན་བདེ་ལྷོད་ད་ relaxation གི་ phase ཡོད་ར་བ། ད་འདི་མར་ཐུང་འགྲོ་རྒྱུ་གཅིག་བྱས་ར། ཨ་ནི་བུ་སྣོད་ཀྱི་ཤ་སྒྲིམ་ལ་རྩོལ་མེད་དུ་འཐེན་གྱི། ད་འདི་ཡིན་མིན་ཏེ་བུ་སྣོད་ཁོ་རང་གི་མ་སལ་ལ་ཡང་འཐེན་སྐྱོང་འགྲོ་བྱུང་ཅིང་ contraction འགྲོ་ཅིང་ཕར་འཐེན་སྐྱོང་འཐེན་སྐྱོང་གི་ནུས་པ་ཡང་ཆུང་བྱས་ར་བ། ཨ་འདི་བཙིར་ཤུགས་ཀྱི་རྒྱུན་སྔར་བཞིན་གནས། ད་གང་ལྟར་བཙིར་ཤུགས་ཀྱི་རྒྱུན་དེ་ཚོ་སྔར་ནང་བཞིན་གནས་ཡོད་པ་བྱས་ར། ཨ་ནི་བུ་སྣོད་ཀྱི་སྨད་ཆ་ད་གང་ལྟར་མིན་ཏེ་འདི་ཆ་ཚང་མིན་ཏེ་ཏག་ཏག་འགྲོ་ཅིག་མེད་དུས་ར་བ། ཨ་ནི་བུ་སྣོད་ཀྱི་སྨད་ཆ་དེ་ཡ་སྲབ་པ་དང་བུ་སྣོད་ཀྱི་སྨད་ཆ་དེ་མར་ཀྲབ་ཀྲབ་ཆགས་བྱས་ར། བུ་སྣོད་ཁོ་རང་གི་སྨད་ཆ་ཀྲབ་ཀྲབ་ཆགས་ཨ་ནི་མར་རིང་པོ་ཆགས་བསྡད་རྒྱུ་གཅིག་བྱས་ར། ཨ་ནི་མངལ་དེ་དེ་བུ་སྣོད་ཀྱི་སྟོད་ཆ་གནས་པ་འཁུམ་དུས་ཀྱི་ཤུགས་ཀྱིས་སྨད་ཆར་ཕུད་པས། མངལ་གནས་དེ་ཡང་ད་སེམས་ཅན་དེ་ཡང་སྟོད་ནས་ཡང་ཁོ་རང་གི་ཤུགས་དེ་ཡང་ཕྱིར་མར་སྨད་ལ་མར་འབུད་རྒྱག་བཏང་ཡ་གཅིག་བྱས་ར། ཨ་ནི་བཙིར་གློད་ཀྱི་ཤུགས་ཡོད་པའི་བུ་སྣོད་ཀྱི་སྟོད་ཆ་དང་བཙིར་གློད་ཀྱི་ཤུགས་མེད་བུ་སྣོད་ཀྱི་ཤུགས་མི་ལྡན་པའི་བུ་སྣོད་ཀྱི་སྨད་ཆ་གཉིས་ཀྱི་བར་ལ་ཡང་ད་གྲོགས་ཀྱི་ནང་བཞིན་ད་གང་ལྟར་ཁོ་མཐའ་མའི་འགྲོ་མི་འདུག་ར་བ། ཡང་གྲོག་མ་ཡི་སྐེད་པ་ནང་བཞིན་ད་གཅིག་སྒང་མར་འབུད་རྒྱག་བཏང་ནས་ར་བ་དེ་ཡང་ཁོ་ངོས་ལེན་འགྲོ་མ་བྱེད་དུས་ར་བ། དཀྱིལ་མ་ལ་ཡང་འབུ་གྲོག་མ་གི་སྐེད་པ་ནང་བཞིན་ཆགས་བྱས་ར་བ། ད་དེ་ circular groove ལབ་ད་སྐེད་པ་ནང་བཞིན་ཆགས་བྱས། ཨ་ནི་ circular groove དེ་ཡང་ད་སྐེད་པ་དེ་ད་ circular groove དེ་གྲོགས་ཀྱི་ནང་བཞིན་དེ་ཡང་རིམ་པ་བཞིན་དུ་ཡང་ཁོ་དོག་དོག་དོག་ཕྱིན་བྱས་ཡ། འདི་ཡང་བྱིས་པ་ལ་ཉེན་ཚབས་ཆེན་པོ་བཟོ་གི་རེད། ད་འདི་ངས་ལ་འདི་ངས་ཀྱང་ཅིག་ཞུས་མོ་ནི་ནང་བཞིན་བྱས་བྱས་ར། འདིའི་རྗེས་ལ་ཡང་ཨ་ནི་ད་ཐ་ན་བྱིས་པ་ཡི་སྐྱེ་ཡས་ཀྱི་ཉེན་ཚབས་ཡོད་རེད། ད་དེ་རྒྱུ་རྐྱེན་དེ་ལ་ཡང་མ་ཡི་རུས་མིག་དོག་དྲགས་པ་དང་ཨ་ནི་མོ་འབྲས་སུ་ཡང་འབྲས་སྐྲན་ཆགས་པ། ཨ་ནི་བུ་སྣོད་མཐའ་མེད་མིན་པ། མངལ་སྐྱེལ། ད་རྨ་རྒན་རིགས་ཆགས་བསྡད་རྒྱུ་རིགས་བྱས་ར། ཨ་མངལ་གྱི་ཕྱུ་པ་འདི་ཚོ་ཡང་ broad ligament མངལ་ཁོ་རང་བཏགས་ས་ཕྱུ་པ་རིགས་འདི་ཚོ་ཡང་འདི་ཚོ་ལ་ཡང་སྐྲན་ཆགས་རིགས་པ་འདི་ཚོ་གཅིག་བྱས་ར། མ་རྒན་བྱས། ད་དེ་བུ་རྒན་དེ་ལ་ཡང་བྱིས་པ་འཕྲེད་ལ་གནས་པ་སོགས་མངལ་གནས་གནས་སྟངས་ཐ་མལ་དུ་མིན་པ་བྱས་ར། ཨ་ནི་བྱིས་པ་ལྷན་སྐྱེས་ཀྱི་ནད་བྱུང་བ། མགོ་བོ་ཆུ་བསགས་པ། ལྟོ་བ་རྨུ་ཆུ་ཁེངས་པ། བྱིས་པ་ཤིན་ཏུ་ཚོ་ཆེ་བ་རིགས་གཅིག་བྱས་ར། ཨ་ནི་མཚན་མ་གྲོགས་ནས་གནས་པ་རིགས་འདི་ཚོ་ནི། ད་མགྱོགས་པོ་མགྱོགས་མ་ཞུ་ཡི་དུས་ཚོད་ཤེས་ན་ཡོང་གི་ཡོད་རེད། ས་དེ་ཏག་ཏག་དེ་ལ་ཡང་ཨ་ནི་ཟུག་གཟེར་ཤིན་ཏུ་དྲག་པ། ལུས་ངལ་ཆེ་བ། ལྟོ་བ་རེག་པའི་བུ་སྣོད་ཀྱི་སྟོད་ཆ་མཁྲེགས་ལ་རེག་པ་མི་བཟོད་པ་དང་སྨད་ཆ་སྙི་ལ་བཟོད་དཀའ་བ་འདུག་ཟེར་ར། ཨ་ནི་མངལ་གྲོགས་ཀྱི་དེ་སྨད་ནས་སྟོད་ཕྱོགས་སུ་འཕོ་བ། ད་གྲོག་མའི་སྐེད་པ་དེ་ཆགས་ས་བ་སྨད་ལ་ཆགས་ཆགས་དེ་ཀྱང་སྟོད་ཕྱོགས་ཡར་འདུག་ག་ལེ་ག་ལེ་ཡར་འཕོ་འགྲོ་ཡ་གཅིག་བྱས་ར། ཨ་ནི་བུ་སྣོད་ཀྱི་ཆུ་རྒྱུས་རྣམས་རེག་པའི་མངོན་གསལ་དོད་པོ་ཡོད། ད་ཆུ་རྒྱུས་དེ་ཚོ་བུ་སྣོད་ཀྱི་ཆུ་བ་དང་རྒྱུས་པ་དེ་ཚོ་ཡང་མངོན་གསལ་དོད་པོ་ཡོད་རེད་ཟེར། ཨ་ནི་བྱིས་པའི་ཡན་ལག་མི་མངོན་པ། སྙིང་རྩ་འཕར་ལྡིང་གི་ཤ་སྒྲིམ། འཕར་ལྡིང་གི་སྒྲ་མི་ཐོས་པ་བྱས་ར། སྐྱེ་ལམ་གྱི་ནང་ན་བཏགས་པའི་སྐྱེ་ལམ་སྐམ་ཞིང་དྲོད་ཆེ་བ་བྱས། ད་ཆུ་དེ་ཚོ་སྐམ་དྲོད་ཆེན་པོ་ཚ་བ་ཡང་འཕར་བསྡད་རྒྱུ་རིགས་ཅིག་ཨ་ནི་བེ་སྣབས་དེ་ཚོ་ཡང་དྲི་ངད་ཆེ་བ་བྱས། མངལ་ཁ་ཡོངས་སུ་ཕྱེ་ཟིན་པ། བུ་སྣོད་ད་མངལ་སྐེ་དེ་ཆ་ཚང་ཕྱེ་ཟིན་པ་བྱས་ར། བུ་སྣོད་ཀྱི་སྐྱི་པགས་མི་མངོན་པ། བྱིས་པ་རུས་མིག་ཏུ་འཁར་བ་སོགས་གསལ། ད་དེ་རྟགས་དེ་དེ་ཚོ་ནི་ཡང་གསལ་བ་ཅིག་རེད་ཟེར། ད་དེ་བཅོས་ཐབས་ནང་ལ་ཡང་ད་རྒྱུད་ནས་གསུང་རྒྱུ་དེ་ཚོ་ཡང་ནང་གི་སྣོད་ནས་མ་ཐོན་ན་ཕོ་ཡི་རྨོངས་དང་མོ་ཡི་ལྕེ་སྐྲངས་ཡིན། བསྲེག་ཐལ་རྒྱ་རུ་བཙོད་རུ་བསེ་རུ་སོགས་ཞིབ་བཏགས་ཆང་སྦྱར་བཏང་ལ་དུགས་ཀྱི་འདུག་ཡང་ན་བདེ་ཆེན་རྒྱ་རུ་མདའ་རྒྱུ་གསུམ་ཆང་སྦྱར་བཏང་ལ་བྱིས་ཚད་དུགས་ཀྱི་འདུག་ཡང་ན་སྦྲང་མ་རྒྱ་རུ་སྦྱར་ལ་བཏང་། ཡང་ན་ལྷ་དང་ཡི་དྭགས་གཏོར་མས་མཆོད། རྨ་བྱའི་སྔགས་གཏོང་ཞུན་མ་བཏབ་ལ་བཏང་། ཨོཾ་ཌེང་ཌེང་མ་ཧཱ་ཌེང་ཌེང་བཛྲ་སརྦ་ཇི་ཏེ་སྭཱ་ཧཱ་ལ། ད་འདི་སྔགས་ཀྱི་བཅོས་ཐབས་མཉམ་དུ་གསུངས་བཞག་ཡོད་གཅིག་བྱས་ར། ཨ་ནི་འདི་ནང་བཞིན་གསོ་བཅོས་རྒྱལ་པོ་ཀུན་མཛོད་ནང་ལ་ཡང་བུད་མེད་ད་དེ་ཚོ་གཅིག་པ་གཅིག་པ་རེད་ཤག་བུ་ཁོང་དུ་མར་བླུགས། ལྟོ་བ་པགས་པ་རློན་པ་དཀྲིས། ཨ་ནི་མི་གཅིག་གི་ཕྲག་པ་ནི་གཡོན། ད་དེ་ཚོ་མཚམས་མཚམས་སྨན་ཁང་ཁ་ཤས་འདྲ་བྱས་བྱེད་ཀྱི་ཡོད་ར། མི་གཅིག་གི་ཕྲག་པ་གཡས་པ་གཡོན་མར་བཙིར་ནས་ཡང་ད་གང་ད་གང་མར་བཙིར་བྱས་འདྲ་བྱེད་ཀྱི་ཡོད་ར། དེ་ལྷན་ཐབས་ནང་ལ་ཡང་འདུག་གཅིག་པ་གསུངས་ཡོད། ད་དེ་ཕར་རུས་པའི་མིག་ནས་ཐོན་དཀའ་བ་དེ་ལ་ཡ། ད་དེ་ཡིན་རྒྱུ་མིན་ཏེ་མངལ་སྐེ་དེ་ཡ། མངལ་ཁ་དེ་ཡོངས་སུ་བྱེ་ཟིན་པ་གཅིག་བྱས་ར། ཡིན་ནའི་འགོག་རྐྱེན་དུ་མ་ཞིག་གིས་ཡ་ད་རུས་པའི་མིག་ནས་མར་ཕྱི་ལོགས་མ་ཐོན་མ་ཐོན་དེ་ལ་ཡ་ཕར་རུས་པའི་མིག་ནས་མ་ཐོན་པ་འདུག་ལབ་ཡ་ར། དེ་ལ་ད་མ་རྐྱེན་དེ་ལ་ཡ་མ་ཡི་ཚང་རུས་དོག་པ་གཅིག་བྱས་ར། མོ་འབྲས་སུ་འབྲས་སྐྲན་ཆགས་པ། ཨ་ནི་བུ་སྣོད་མཐའ་མེད་མེད་པ། ཨ་ནི་མངལ་སྐེ་ལ་རྨ་ཆགས་པ་དེ་གཅིག་བྱས་ར། ཨ་ནི་broad ligament འདི་ཚོ་ཡ་སྐྲན་ཆགས་པ་རེད། འདི་ཚོ་གི་ཡ་རྐྱེན་གཅིག་བྱས་མ་རྐྱེན་གཅིག་བྱས་ར། ཨ་ནི་བུ་རྐྱེན་དེ་ལ་བྱིས་པ་འཕྲལ་གནས་པ་སོགས་ཨ་ནི་གནས་སྟངས་ལུགས་མཐུན་མིན་པ་གཅིག་བྱས། ཨ་ནི་བྱིས་པ་ལ་ལྷན་སྐྱེས་ཀྱི་ནད་བྱུང་བ། ཨ་ནི་མགོ་ཆུ་ཟགས་ཡ་རིགས་དང་དམུ་ཆུ་ཟགས་ཡ་རིགས་དང་། བྱིས་པ་ཤིན་ཏུ་ཚོ་ཆེ་བ་དང་མཚན་མོ་གྲོངས་འདི་ཚོ་ཆ་ཚང་གི་ཕར་རུས་པའི་མིག་ནས་ཡ་ཐོན་ཡ་གི་གེགས་ཅིག་ཡིན། ད་འདི་ཚང་རུས་སྐྱོན་ཆ་རིགས་ཁ་ཤས་ཤིག་མ་འདུག་དཔེ་རིས་སྒོ་ནས་ཡ་སྤྱན་ལམ་སྤྱན་པའི། ད་དབྱེ་བ་དེ་ལ་ཡ། མ་ཡི་ཚང་རུས་སྐྱོན་ཅན་བྱིས་པའི་ནད་གཞི་རིགས་གནས་སྟངས་ལུགས་མཐུན་མིན་པ། ད་དབྱེ་བ་གསུམ་བྱས་ར། མ་ཡི་ཚང་རུས་སྐྱོན་ཅན་དེ་ཚང་རུས་དོག་པ། ཨ་ནི་ཚང་རུས་བུ་ག་ལེབ་མོ་བྱས། ཨ་ནི་ཚང་རུས་བུ་ག་མི་སྙོམས་པ། ཚང་ར་གཅོང་ནད་བྱུང་བ་རེད་གཅིག་བྱས། སྒལ་ཚིགས་སུ་གཅོང་ནད་བྱུང་བ། བྱུང་བའི་ཚང་རུས་ཉམས་པ་བྱས་ར། མདོར་ན་ཚང་རུས་སྐྱོན་ཅན་རྣམས་ཀྱི་ད་ཉེན་ཚབས་ཁོ་རང་ཡ་ཆེ་འབྲིང་ཆུང་གསུམ་ལ་ནི་འདུག་སེ་མ་གཅིག་ཤེས་ཡོང་གི་ད། ཉེན་ཚབས་ཆུང་བ་དེ་ཚོ་ལ་ད་དམིགས་བསལ་གྱི་ག་རྐྱེན་འགོག་རྐྱེན་ག་ཡོད་མ་ཁོ་བྱིས་པ་བཙའ་ཐུབ་ཡོད་ར། ད་ཆེ་ཡ་དེ་ཚོ་དེ་དཀའ་ངལ་ཡོད། ད་འདི་ནང་བཞིན་བྱིས་པའི་གི་དེ་ལ་ཡ། ཀླད་པ་རུང་བ་ཀླད་རུས་ལ་ཡ་སྐྲངས་པོ་བྱུང་བསྡད་ར་གཅིག་བྱས་ར། ཨ་ནི་ལྟོ་བ་ཆུ་བསགས་བསྡད་རྒྱུ། ཨ་ནི་ལུས་ཁམས་ཡ་རྒྱུན་ལྡན་དང་མ་གྲུབ་པ་རིགས་ཀྱི་ཡོང་གི་ཡོད་ར་བྱིས་པ། ཡང་མིན་ན་ཚོ་ཆེ་བ་རེད། འདི་ཚང་མ་ཡ་ཨ་ནི་བྱིས་པའི་གི་ནད་གཞི་བྱས་ར། འདི་ནང་བཞིན་ཨ་ནི་བྱིས་པ་ཡི་གནས་སྟངས་ལུགས་མཐུན་མིན་པ་འདི་ལ་ཨ་ནི་འདི་ངས་ཞུས་པ་ནང་བཞིན་བྱས་འཕྲལ་གནས་པ་དང་། ཨ་ནི་བཙའ་བའི་སྐབས་སུ་ཡ་མགོ་མཇུག་མི་ལྡོག་པ་ཡ་མི་ལྡན་ད་འདི་ཚོ་རིགས་ཀྱི་རྐྱེན་ཅིག་བྱེད་ཀྱི་ཡོད་ར། ད་འདི་ཏག་ཏག་འདི་ལ་ཡ། ད་གང་ལྟར་མིན་ཏེ་བུད་མེད་དེ་ལ་ཡང་མངལ་མ་འདི་མངལ་ལ་ཡང་རུས་པ་སོགས་པ་ཡང་ཚང་རུས་ལ་སོགས་པ་ཡང་ཨ་ནི་འདི་ཚོ་ལ་ཡང་བརྡབ་གྲངས་བྱུང་ཡོད་མེད་ཅིག་སྐད་ཆ་དྲིས་གཅིག་བྱས་ར། ཨ་ནི་དྲེག་དང་གྲུམ་བུ་རིགས་སོགས་བྱུང་ཡོད་མེད་ཅིག་བྱས་ར། ཨ་ནི་འདི་ནང་བཞིན་ཡང་ཨ་ནི་ཚང་རུས་ལ་གཅོང་ནད་རིགས་བྱུང་ཡོད་མེད་ཅིག་བྱས་ར། ཨ་ནི་པོ་ལི་ཡོ་ན་ཚ་འདི་ཚོ་བྱུང་ཡོད་མེད་ཅིག་འདི་ཚོ་ཡང་ཅིག་སྐད་ཆ་དྲིས་ར་ད། ཨ་ནི་འདི་ནང་བཞིན་སྤྱིར་བཏང་བུད་མེད་ཀྱི་ཡང་ད་ཕིཊ་5་ལས་ཐུང་བ་ཡིན་ན་ཁོ་ཚང་རུས་འདི་ཚོ་ཏིས་ཆུང་བ་ཡོད་དུས། བྱིས་པ་ཡང་ད་སྤུ་གུ་ཆུང་ཆུང་སྐྱེ་སྲིད་ར། ཨ་ནི་སྐྱེ་ཡ་ཡང་ཏིས་དཀའ་ངལ་ཡོང་སྲིད་ར། གལ་ཏེ་བྱིས་པ་དེ་ཚོ་ཆེ་ན་ཚོ་ཆེ་དྲགས་ན་ཏིས་དཀའ་ངལ་ཡོང་སྲིད་ར། ད་འདི་ནང་བཞིན་ར། ཨ་ནི་ཕྱི་ནས་ཏག་ཏག་སོགས་དྲི་རྩད་བྱེད་དགོས་དེ་ལ་ཨ་ནི་སྦྲུམ་མ་ཐོག་མར་ཆགས་པའི་བུད་མེད་དེ་ལ་ཡང་ཨ་ནི་ལྟོ་བ་ཁོ་རང་ནས་ཕྱི་ལོགས་ནས་མིག་བཏང་བྱས་ལྟོ་བ་དེ་ཐུར་དུ་མར་ག་གམ་འཕྱང་ཡོད་མེད་དེ་ཅིག་ཤེས་ཡ་ཅིག་བྱས་ར། ཨ་ནི་སྐྱེ་ཟུག་བཏང་བའི་རྗེས་སུ་ཡང་ཨ་ནི་བྱིས་པ་ཚང་རུས་ནང་མར་བབས་ཡོད་མེད་ཅིག་བྱས་ལྟ་ཡ་ཅིག་བྱས་ར། ཨ་ནི་ལག་པའི་སྐེད་ལམ་ནང་ཉུལ་ནས་བལྟ་སྟེ་ཨ་ནི་ཚང་རུས་མི་སྙོམས་པ། ད་དེ་མང་ཆེ་ཡང་ལག་པ་ཡི་སྐེད་ལམ་ནང་བཙུགས་དུས་ཁོ་ཚང་རུས་མི་སྙོམས་པ་དང་དེ་ཚོ་ད་མང་ཆེ་གཉིས་ནས་ཧ་གོ་ཡོང་གི་ཡོད་ར། ཨ་ནི་ད་ཕྱི་ལོགས་ནས་གློག་པར་རྒྱག་ཡ་སོགས་པ་དེ་ཚོའི་རྐྱེན་གྱིས་དེ་ཚོ་གི་ཡང་ད་ཚང་རུས་ལ་སྐྱོན་ཡོད་མེད་དེ་ཚོ་ཆ་ཚང་གསལ་པོ་རྟོགས་ཐུབ་ཀྱི་རེད། བཅོས་ཐབས་དེ་ལ་ཡང་ཚང་རུས་སྐྱོན་ཅན་ད་ཚབས་འབྲིང་ཆེ་གསུམ་ནང་ནས་ཡང་ད་ཆུང་བ་དེ་ཚོ་ད་ག་སྐྱོན་ཡོད་མ་རེད། ད་དེ་ཡང་ད་དང་པོ་དེ་ལ་ཡང་ཨ་ནི་སྐྱོན་ཆུང་བ་དེ་ཚོ་ལ་ཡང་དུས་མ་ཡིན་པ་ཡང་ཏིས་དུས་ཚོད་རྙེད་ཟེར་སྤུ་གུ་ཞེ་པོ་ཆེན་པོ་མ་ཆགས་སྔོན་ལ་ཡང་དུས་མ་ཡིན་པ་བཙའ་རུ་བཅུག་ཡ་གཅིག་བྱས་ར། གཉིས་པ་དེ་ཚོ་ཡང་སྐྱོན་འབྲིང་བ་དེ་ལ་ཡང་ཨ་ནི་དུས་སུ་ཡང་བཙའ་བཅུག་པ་གཅིག་བྱས་ར། ཨ་ནི་གསུམ་པ་དེ་ལ་ཡང་ཨ་ནི་ཚོད་ལྟའི་ངོས་ཚང་རུས་སྐྱོན་ཅན་ཚབས་འབྲིང་ཆེ་གསུམ་གཉིས་ལ་ཐབས་ལམ་གསུམ་གྱི་ངོས་ནས་ཡང་འདུག་ཟེར། ད་ཚོད་ལྟའི་ངོས་ནས་བཙའ་བཅུག་པ་གཅིག་ཡོང་གི་འདུག་ད་ཚོད་ལྟའི་ངོས་ནས་བཙའ་བྱས་ཨ་ནི་ཁོ་ལམ་མ་ལོངས་ན་ཡང་གཤག་བཅོས་བཏང་ཡ་ཅིག་འདུག་ཟེར་ཡོང་གི་ར། ཨ་ནི་སྐབས་འགའ་གི་ཕྱི་ལོགས་མར་འདྲེན་ཡ་དང་ཨ་ནི་ཆ་བྱད་ཀྱི་ཝེན་ཊོས་ལབ་དང་འདི་ཚོ་གི་ཡང་མར་ཕྱི་ལོགས་མར་འདོན་ཡ་རིགས་དང་འདི་ཚོ་མང་པོ་ཡོང་གི་ར། ད་འདི་ནང་ནས་བར་གྱི་རུས་པའི་མིག་ནས་མ་ཐོན་ན་མཚོག་མ་སྟོད་ལ། ད་འདི་རྒྱུད་ནང་གསུང་རྒྱུ་ནང་བཞིན་ར། མཛུབ་མོའི་དྲག་ཏུ་འཐེན། ཐོན་དཀའ་སེན་མོ་བྲེག་ལ། ད་འདི་མཚོག་མ་སྟོད་བྱས་ཡ་ལག་པས་མར་སྟོན་ཡ་ཆ་ཤས་གཅིག་བྱས་ར། འདི་ནང་བཞིན་ད་མན་ངག་ལྷན་ཐབས་ནང་ལ་ཡང་འདུག་གཅིག་པ་ཞིག་ཀྱང་གསུངས་ཤག་ད་འདི་ནང་ཕྱི་པགས་ཤ་པགས་མིག་ནས་མ་ཐོན་པ་འདི་ལ་ཡ་ནང་གི་བུ་སྣོད་ནས་ནང་གི་བུ་སྣོད་དང་བར་རུས་པའི་མིག་ཆ་ཚང་མ་ཐོན་ཚར་ན་ཡ་ཕྱི་ལོགས་ཤ་པགས་མིག་འདི་ཡ་དོག་དྲགས་པའི་རྐྱེན་གྱིས་ཨ་ནི་མ་ཐོན་པ་རིགས་གཅིག་ཡོང་གི་ཡོད་ར། ད་དེ་རྒྱུ་རྐྱེན་དེ་ལ་བུ་མོའི་ཁོ་རང་གི་སྐེད་ལམ་ཁོ་རང་དོག་པོ་ཡོད་དུས་ངས་གཅིག་བྱས་ར། ཨ་ནི་བྱིས་པ་ཚོ་ཆེ་བ་གཅིག་བྱས་ར། ཨ་ནི་སྤུ་གུ་ངོ་གདོང་གཉིས་འདི་གཉིས་ལ་ཕེས་པི་རི་ཛེན་ཊེ་ཤན་ལབ་པ་ནང་བཞིན་སྤུ་གུ་གདོང་པ་སྔོན་ལ་ཐོན་ཡོང་གི་ཡོད་ན་འདི་ཡ་ཕྱི་ཤ་པགས་མིག་ཐོན་དཀའ་ལས་གཅིག་བྱས་ར། ཨ་ནི་འདི་ནང་བཞིན་འཕྲེད་ལ་གནས་པ་དང་། ཨ་ནི་དཔུང་མགོ་བཙའ་དཀའ་བ་བྱས་ར། དཔུང་པ་དང་མགོ་ནས་བཙའ་དཀའ་བ་བྱས་ར། ཨ་ནི་སྔར་མཚན་འགག་དང་མཚན་ཁྲག་སྟེང་གཤག་བཅོས་ཟིན་པ་འདི་ཚོ་ཡིན་ན་ཡང་ཕྱི་ཤ་པགས་མིག་ནས་ཐོན་ཡ་གི་དེ་འགོག་རྐྱེན་བྱེད་ཀྱི་ར། ད་འདི་ཕྱི་ཤ་པགས་མིག་མ་ཐོན་ཡ་འདི་ལ་ཡང་ཁོང་ཚོ་གི་ཐབས་ཤེས་ཡག་ལོས་འདི་ཐབས་ཤེས་ཡག་ཤོས་འདི་ད་འདི་གཤག་བཅོས་བཏང་ཡ་དེ་རང་རེད། ད་ཨེ་པི་སི་ཊོ་མི་དེ་བྱས་དེ་ཡང་འདོན་དགོས་ཡ་ཅིག་བྱས་ར། ད་འདི་བྱིས་པའི་བཙའ་རིམ་གཉིས་པའི་སྐབས་སུ་ཡང་མཚན་ཁྲག་སྲབ་ལ་སྦོམ་པོ་གྱུར་བའི་སྐབས་སུ་ད་འདི་སྤུ་གུ་མར་མགོ་མར་ཐོན་ཡོང་དུས་ཨ་ནི་གཞི་ནས་ཁོང་ཚོ་ཨེ་པི་སི་ཊོ་མི་འདི་འདུག་སེ་མར་ཟུར་ནས་མར་གཤག་བཞག་དེ་ར། ད་འདི་གཤག་བཅོས་འདི་བྱས་ན་ཨ་ནི་ད་འདི་ཨེ་པི་སི་ཊོ་མི་མ་བྱས་བྱས་ད་འདི་ཁོ་རང་སྒུག་དེ་སོ་སོ་ཐ་མལ་སྐྱེ་ཡ་ཆེད་དུ་སྒུག་དེ་ན་ཨ་ནི་ཁོ་བྱིས་པ་འདི་གི་མར་ད་མར་ཐོན་ཡོང་དུས་གཡས་གཡོན་གྱི་མཚན་མ་རིགས་དང་སོགས་དེ་ཚོ་ཆ་ཚང་ལ་ཡང་རྨས་སྐྱོན་ཤུགས་ཆེན་པོ་ཐེབས་དུས་ཡང་གསོ་ཡ་ནི་དཀའ་ལས་ཁག་པ་ཡོད་ར། བྱས་ཙང་དེ་གཤག་བཅོས་བཏང་ཤག་དེ་ཁོ་རྨ་ཡ་ཆུང་ཆུང་བྱས་ར་ཨ་ནི་རྨ་གསོ་ཡ་ལས་སླ་པོ་འདུག་སེ་ཡིན་གྱི་ར། ད་དེ་ཟུར་ནས་མར་གཤག་ཡ་གཅིག་བྱས་ར། ད་དེ་མན་ངག་རྒྱུད་ནང་གསུང་ཡ་ཕྱིའི་གཤག་པ་མིག་ནས་མ་ཐོན་ན་སྐེ་བཅིངས་དགའ་ལྡན་ཞྭ་ལ་ཕྲག་པ་མནེམ། འདུག་བྱས་ནས་ཡང་མ་ཐོན་ན་འདུག་སེ་མར་མནེམ་བྱས་སྐོར་གསུང་གི་ད། ད་དེ་ནང་བཞིན་ད་གཤིན་པོ་མ་ཕྱིན་པ་དེ་ར་གཤིན་པོ་མ་ཕྱིན་པ་དེ་ལ་ཡང་ད་intrauterine death ལབ་ཀྱི་ར་མངལ་གནས་དེ། ད་འཆི་བའི་སྐབས་སུ་ལྗིད་ཚད་ཀི་ལོ་ཕྱེད་ཀ་བྱས་ར་ཀི་ལོ་ཕྱེད་ཀ་ཡིན་འདི་ལས་མང་བ་ཡིན་ན་ཨ་ནི་ད་ལ་intrauterine death ལབ་ཀྱི་ར། གལ་ཏེ་ཀི་ལོ་ཕྱེད་ཀ་ལས་ཉུང་བ་ཡིན་ན་ད་དེ་miscarriage abortion འདུག་ཁོང་ཚོ་སྐད་དོད་ཁ་ཁ་འདུག་མར་བཞག་གི་འདུག་བ། མངལ་དུ་རོ་དང་ནུ་ལུ་ཡིན། རོ་ནི་དང་པོ་གཅིག་ཆགས་ཏེ། ཕྱི་རུ་མ་བཙས་ནང་དུ་ཤི། དེ་ཡང་ཤ་རུས་ལུས་ལ་བྱུང་། ནུ་ལུ་བུ་བཙས་ཁྲག་ལུས་འདྲིལ། སྐྲན་ཀྱང་ཁ་ཆུ་རྒྱུད་ལ་བྱུང་། ད་དེའི་རྒྱུད་ནང་ལ་ཡང་། མངལ་དུ་བུ་ལུ་ནུ་རུ་ལུས། ནུ་ལུ་བུ་བཙས་རྗེས་ལ་ཁྲག་རུ་ལུས། མངལ་ཁ་ཆུད་པས་མངལ་ནང་ཁྲག་སྐྲན་ཆགས། གང་ཡིན་རྒྱུད་ཀྱང་བུ་ཆགས་བཞིན་དུ། ད་དེ་རྒྱུད་ནང་གསུང་རྒྱུ་འདུག་ཅིག་བྱས། ད་མངལ་ནང་འཆི་ཡ་ཡི་རྐྱེན་དེ་ལ་ཡང་དང་པོ་ཉིད་མ་རྐྱེན་དེ་ལ་ཡང་། ད་སྐྱེ་དམན་ཡང་སྦྲུམ་མ། ཁྲག་ཤེད་རྒྱུན་ལྡན་མིན་པ་གཅིག་བྱས་ར། ཨ་ནི་མཁལ་མའི་ན་ཚ་ཡོད་རྒྱུ་གཅིག་བྱས་ར། ཤ་མ་རྒྱུན་ལྡན་མིན་པ་གཅིག་ཨ་ནི་གཅིན་སྙིའི་ན་ཚ་ཡོད་རྒྱུ། ཨ་ནི་སྐྱ་རྦབ་ཀྱི་ན་ཚ་ཡོད་རྒྱུ། ཨ་ནི་རིམས་ཚད་རིགས། ཨ་ནི་རིགས་རྒྱུད་ཀྱི་ཁྲག་ནད་རིགས་ཡིན་ར། ད་RH factor རིགས་དེ་ཚོ་ཅིག་མང་པོ་བྱུང་དགོས་ར། ད་དེ་ཚོ་ཡི་རྐྱེན་གཅིག་བྱས་ར། ཨ་ནི་སྦྲུམ་མ་ནང་ལ་ཡ་བྱུང་བའི་དབང་གིས། སྦྲུམ་མར་ཡ་ནད་བྱུང་བའི་དབང་གིས་ཨ་ནི་ཤ་མའི་ནུས་སྟོབས་དེ་ཚོ་ཡ་ཤ་མའི་སྐྱེ་མ་ཐུབ་པ་རིགས། ད་དེ་ཚོ་ཆ་ཚང་མ་རྐྱེན་བྱས་ར། ཨ་ནི་བུ་རྐྱེན་གྱི་ཡ་ད་མངལ་ནང་འཆི་ཡ་བུ་རྐྱེན་དེ་ཚོ་ཨ་ནི་མངལ་ནང་མ་ནས་བུ་ལ་ལྷུང་བ་ད་རིགས་རྒྱུད་ཀྱི་ནད་གཞི་རིགས་མང་པོ་བྱུང་གི་ར། Genetic disorder འདི་ཚོ་མང་པོ་རིགས་གཅིག་བྱས་ར། ཨ་ནི་མངལ་ནད་ཀྱི་ན་ཚ་རིགས་གཅིག་བྱས་ར། ཨ་ནི་ཁྲག་རྡུལ་ལུགས་མཐུན་མིན་པ། དེ་ཚོ་ཆ་ཚང་བུ་རྐྱེན་བྱས་ར། ཨ་ནི་གཅིག་ཤ་མའི་རྐྱེན་བྱེད་ཀྱི་ར། ཨ་ནི་ཤ་མ་ནད་ཅན་དུ་གྱུར་པ། ཨ་ནི་ཤ་མའི་གནས་སྟངས་ལུགས་མཐུན་མིན་པ། ད་ཤ་མའི་གནས་སྟངས་ལུགས་མཐུན་མིན་པ་མངལ་གྱི་ཁ་ལ་མ་ཆགས་ཏེ་placenta previa ལབ་ནས་མངལ་གྱི་ཁ་ལ་ཡ་ཤ་མ་ཆགས་བསྡད་རྒྱུ་རིགས་གཅིག་བྱེད་དགོས་ར། འདི་ནང་བཞིན་ལྟེ་བ་ལ་མདུད་པ་ཐེབས་བསྡད་རྒྱུ་རིགས་གཅིག་བྱས་ར། ལྟེ་ཐག་འདི་བྱིས་པ་གི་སྐེད་པར་དཀྲིས་བསྡད་ན་འདི་ཡང་འཆི་རྐྱེན་གཅིག་བྱེད་ཀྱི་ཡ་ནི། ད་འདི་མངོན་རྟགས་དེ་ད་སྤུ་གུ་མངལ་ནང་ཤི་ཡིན་ན་མངོན་རྟགས་རུ་ག་རེ་ཡོད་ལབ་ན། ད་འདི་བྱིས་པ་འགུལ་ཚོམ་ཆེ་ཡ་གཅིག་བྱས་ར། འདི་ད་ཆ་ཚང་མཁྱེན་གྱི་ར། ཨ་ནི་སྔར་ནུ་མའི་སྟེང་དུ་འགྱུར་བ། ད་ནུ་མའི་སྟེང་ལ་ནུ་མ་ནག་པོ་རུ་ཆགས་གཅིག་བྱས་བྱས་ར། འདི་ཚོ་ཡང་འགྱུར་བ་འདི་ཚོ་ཡང་ག་ལེ་ག་ལེ་ག་ལེ་མེད་པ་ཆགས་ཡོང་གི་ར། ཨ་ནི་མངལ་རྒྱས་ཡ་གི་མཚམས་ཆད་པ་ཟེར་ར། ཨ་ནི་མངལ་གྱི་ཚིལ་ལུའི་ནུས་པ་ཉམས་པ། ད་འདི་མ་སྐྱེས་ཡོང་བའི་སྐབས་སུ་ཚིལ་ལུའི་ནུས་པ་ཚོ་མ་ཉམས་པ་ར། ཨ་ནི་ཕྱི་ནས་འཕྲུལ་ཆས་བཏགས་པའི་བྱིས་པའི་སྙིང་གི་རྒྱུ་བ། ད་འདི་ཚོ་ཕྱི་ལོགས་ནས་ཡང་བཏང་ཡོང་དུས་ལམ་སང་ཤེས་ཡ་གཅིག་བྱས་ར། ད་འདི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ནང་ལ་མངལ་དུ་ནད་རབ་བསགས་པས་སམ་མི་མཐུན་པའམ་གནོད་ཞན་གྱིས། ནང་དུ་ཤིའམ་ལྷོད་གྲང་ཞིང་། རེངས་དང་སྦོ་དང་ནད་ཚབས་ཆེ། མངལ་མི་འགུལ་དང་མགོ་འཁོར་གམ། ད་འདི་རྒྱུད་འདི་ཚོ་ནང་ཡན་ལག་བརྒྱད་པ་ནང་གསུངས་བཞག་ཡོད་ཅིང་། དབུགས་འབྱིན་དཀའ་ཞིང་དུབ་པ་དང་། དགའ་བ་མེད་ཅིང་མི་སྐྱོ། ད་འདི་ཨ་མ་རང་ལ་ཡང་རྟགས་ཆུ་ལྡན་རྒྱུ་རིགས་གཅིག་བྱས། འདི་ནང་བཞིན་ཡན་ལག་བརྒྱད་པ་ནི། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་འདི་ཚོ་ནང་ལས། གལ་ཏེ་ནད་གཞི་འཁྲུགས་པའམ་སྔོན་གྱི་ལས་ཀྱིས་བུ་གཉིས་ཀ་འཆི་བ་ཡིན། དེ་རྟགས་ནི་ལྟོ་བ་ནང་གྲང་བ་དང་རེངས་པ་དང་ཟེར་ར། ཨ་ནི་སྦོ་བ་དང་ནད་ཚབས་ཆེ་བ་དང་ནང་གི་བུ་མི་འགུལ་བ་དང་མགོ་འཁོར་བ་དང་སྐོམ་དད་ཆེ་བ་དང་དབུགས་ཉམས་པ། ད་འདི་ཕྱི་ལུང་གསུངས་བཞག་ཡོད། ད་ང་རང་ཚོ་རྒྱུད་འདི་ཚོ་གསུངས་བཞག་ཡོད་ན་འདྲ་བོ་འདྲ་བོ་ཡིན་གོ། ད་འདི་ནང་བཞིན་གཙང་སྟོད་ཟིན་བྲིས་ཡང་འདི་ནང་ལ་ཡ། རྒྱུ་ཞགས་མཁལ་མ་སྐྱེས་པ་ན་མངལ་ཁྲག་སྐབས་སུ་ནག་པོའམ་རྒྱ་ཤེལ་བཙོད་ཁུ་མང་དུ་ཡོད། ཁ་ཅིག་ན་བ་མེད་པ་ལ་རྒྱུ་ཞགས་བསྡམས་ཤིང་ཧྲམ་པ་ཡིས། རོ་ལུས་ན་ཚ་མེད་པར་གྲང་འདུག་གསུངས་གོ་ད། ད་འདི་མིན་ཏེ། ཤི་རོ་ལུས་པའི་ཡང་ད་མིན་ཏེ་འདི་གི་ཡང་མ་ཡི་ལུས་པའི་སྟེང་ལ་ཡང་གཟུགས་པོའི་སྟེང་ལ་འགྱུར་བ་ག་རེ་ག་རེ་ཡོང་གི་མེད་ར། ད་ཤི་བའི་ཆུ་ཚོད་12་ནས་14་མཚམས་ནང་ལ་ཡ་ཨ་ནི་རོ་དེ་ཡ་ད་སྤུ་གུ་ཤི་ཚར་བའི་རྗེས་ལ་ཆུ་ཚོད་12་ནས་24་ནང་ལ་ཡ་ད་མིན་ཏེ་རོ་དེ་རུལ་མྱགས་སུ་འགྲོ་ཡ་འགོ་ཚུགས། ད་ཁོ་གང་ལྟར་རུལ་འགྲོ་ཡ་འགོ་ཚུགས་ཡ་ར། ཨ་ནི་བྱིས་པའི་པགས་པ་སྟེང་བྱིས་པ་ཁོ་རང་གི་པགས་པ་སྟེང་ལ་ཡ་ཆུ་ལྒང་ཐོན་པ་གཅིག་བྱས་ར། ཨ་ནི་པགས་པ་རིམ་པ་བཞིན་ཉ་བ་གཅིག་བྱས་ར། འདི་ནང་ལ་བྱིས་པའི་ལུས་ཡོངས་སྐྲངས་པོ། ད་འདི་རུལ་ཚར་བའི་རྗེས་ལ་ཡ་ཨ་ནི་རུལ་མྱགས་ཕྱིན་ཚར་བའི་རྗེས་ཁོ་སྐྲངས་པོ་ཡོང་གི་འདུག་སྐྲངས་པོ་བྱས་ར། ཨ་ནི་མདོག་སྨུག་ནག་ཏུ་འགྱུར་བ། ཨ་ནི་དེ་ནས་རིམ་བཞིན་ལུས་ཡོངས་རྫོགས་རུལ་མྱགས་སུ་འགྲོ་བ་བྱས་ར། སྒོ་ང་ཆག་པ་དང་ད་ཀླད་པའི་ཁྱིམ་དེ་མར་རྡོལ་ཡོང་དུས་ར་ཁོ་རུལ་ཡོང་དུས། ཨ་ནི་སྒོ་ང་ཆག་པ་ནང་བཞིན་ཚག་སྒྲ་དེ་ད་ང་ཚོ་ཕྱི་ལོགས་ནས་གོ་ཐུབ་ཡ་ཅིག་ཡོང་གི་འདུག་འདི་ནང་བཞིན་མངལ་གནས་ཤི་བའི་ཉིན་བདུན་ནས་བདུན་རྗེས་ཀླད་པ་རུལ་མྱགས་སུ་འགྲོ་འགོ་ཚུགས་པ་དང་། དེ་འདིའི་རྗེས་ལ་ཨ་ནི་ཀླད་པ་དེ་ཚོ་ཡ་རུལ་མྱགས་སུ་རུལ་ཡ་འགོ་ཚུགས་ཡ་ཅིག་བྱས་ར། མགོའི་རུས་པ་ཐོག་མ་གཅིག་སྟེང་དུ་གཅིག་ད་མགོ་རུས་དེ་ཚོ་ཡ་ད་གཅིག་གིས་གཅིག་སྟེང་ལྟེབ་སྟེ་ཡོང་གི་ཡོད་ར། ཨ་ནི་རྩིབ་རུས་རྣམས་འབྱར་བ་དང་སྒལ་ཚིགས་ནང་ངོས་སུ་གཞུ་ལྟར་འགུག་པ་ད་དེ་ཚོ་ཡོང་གི་རེད། འདི་ནང་བཞིན་མཇིང་ཚིགས་བརྐྱང་བསྐུམ། མཇིང་ཚིགས་དེ་ཚོ་ཚུར་འཁུམ་པ་བྱས་ར། སྙིང་དང་། རྩ་ཕྲན་སྦོམ་མོ་རྣམས་སུ་ཨ་ནི་འདི་ནང་ལ་ཡ་ད་ཆ་ཚང་རླུང་ཡ་ད་གེས་རོ་ཅིག་ཡ་ཁེངས་བྱས་ར། ཨ་ནི་མ་ཡི་མངལ་གྱི་སྐྱི་པགས་རྣམས་སུ་སྐྱི་པགས་རྣམས་མ་རྡོལ་གྱི་བར་དུ་གཉན་ཁ་མི་རྒྱས། ད་ཨ་མ་གི་ཡ་མངལ་གྱི་སྐྱི་པགས་ཚོ་ཡ་དེ་ཚོ་ལ་མ་རྡོལ་བར་དུ་གཉན་ཁ་རྒྱས་ཀྱི་མ་རེད་ས། དེ་ཚོ་ལ་ཡ་ཁོ་གི་ཡ་ད་མི་འདི་ཤུགས་རྐྱེན་རོ་ཐེབས་ན་ཨ་ནི་ཤི་ནས་དེ་ཡིན་གྱི་ར། ནི། ད་གལ་ཏེ་སྐྱི་པགས་དེ་རྡོལ་ན་ར་ཨ་ནི་གཉན་ཁ་རྒྱས་ཀྱི་ཡ་ད་དེ་ཉེན་ཚབས་ཆེན་པོ་བྱས་ར། དེ་འདྲ་འདི་ནང་བཞིན་མངལ་གནས་ཤི་ནས་བདུན་བཞི་ལས་ལྷག་མངལ་དུ་གནས་ན་ཤ་མ་དང་མངལ་གནས་འཁྱིལ་ཏུམ་གྱི་ཁྲག་ད་thromboplastin ལབ་དེ་ར་མའི་ཁྲག་ན་ཕར་ན་ཚུར་འདྲེས་ཏེ་ད་དེ་མིན་ཏེ་ཨ་ནི་མ་ཡི་ཡ་ ཁྲག་རྩ་སྡོམ་པའི་ནུས་པ་ཉམས་པ། ད་ཁྲག་རྩ་སྡོམ་པའི་ནུས་པ་དེ་ཉམས་འགྲོ་གི་རེད་ཟེར། ད་གལ་ཏེ་ཐྲོམ་བོ་པ་ལ་སི་ཊིན་དེ་ཕར་ཁྱབ་ན་གཟུགས་པོ་ནང་མའི་གཟུགས་པོ་ནང་ཁྱབ་ན། ད་དེ་བཅོས་ཐབས་དེ་ལ་ཡང་ཤི་རུ་རློན་པ་ཁོ་རང་འདོན་ཐབས་གཅིག་བྱས་ར། ཨ་ནི་དྲག་ཆས་སྒོ་ནས་དབྱུང་ཐབས་གཅིག་བྱས་ར། འདོན་ཐབས་དེ་ལ་ད་མན་ངག་རྒྱུད་ནང་གསུངས་པ་ནང་བཞིན་བྱས་ར། ད་དེ་ཆ་ཚང་ནམ་རྒྱུན་ཚང་མས་མཁྱེན་མཁྱེན་པ་བྱས་བྱས་ར། ཨ་ནི་བུ་སྟོན་མ་ནང་ལ་ཡང་དེ་ཚོ་ཚང་མ་བུ་སྟོན་མ་དང་མན་ངག་ལྷན་ཐབས་དེ་ཚང་མ་ནང་ལ་ཡང་གཅིག་མཚུངས་ནང་བཞིན་གསུང་གི་འདུག་འབུམ་ཁུ་ཚུར་ལ་ད་དེ་ཚོ་ང་རང་ཚོ་རྒྱུད་ནང་གྲ་རྒྱས་པོ་ཞིག་གསུངས་ཡོང་ད། ཨ་ནི་རྒྱུད་བཞི་དཀའ་འགྲེལ་ནང་ལ་འདུག་མན་ངག་རིན་ཆེན་གསེར་སྒྲོམ་དེ་ཚོ་ནང་ལ་འདུག་ར། གསང་འདུས་སྒྲོན་མ། ཨ་ནི་གཅེས་བསྡུས་རིན་ཆེན་ཕྲེང་བ། ཨ་ནི་གསོ་དཔྱད་རྒྱལ་པོའི་གོ་མཛོད་བྱས་ར། ཨ་ནི་སྨན་ཡིག་ཕྱོགས་བསྒྲིགས་དེ་ཚོ་གཅིག་བྱས་ར། ཟིན་ཏིག་དང་ཡང་ཏིག་ཨ་ནི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ནང་ལ་ཡང་ད་ཡན་ལག་བརྒྱད་པའི་སྙིང་པོ་བསྡུས་ན་ཏོག་ཙམ་མ་འདྲ་ཅིག་གསུང་ཡ་དེ་ལ་ཡང་ད། གལ་ཏེ་བུ་ནང་དུ་ཤི་སྟེ་མ་ཐོན་པར་ཆུ་དྲོན་མོས་མངལ་གྱིས་འཁྲུད་བྱས་ར། ཨ་ནི་ཕབས་དང་བུ་རམ་ལན་ཚྭ་སྦྱར་བའི་ལྡེ་གུ་མོ་མཚན་གྱི་ནང་ད་དེ་ཡང་མོ་མཚན་གྱི་ནང་དུ་ཡང་བསྐུ་ཞིང་། ག་རེ་ཟ་བསྐུ་ནས་མུ་ཛ་རའི་ཕྱེ་མ་དང་མར་སྦྱར་བའི་ལྡེ་གུ་མོ་མཚན་གྱི་ཡང་ནང་དུ་ཡང་བཙུགས་ཡས་ཀྱི་ཆ་ཤས་ཅིག་ཐབས་ལམ་ཅིག་ཡང་སྟོན་གྱི་འདུག་འདི་ནང་བཞིན་ད་དུང་ཆ་ཚང་ཡང་འདི་བཞིན་ད་དུང་མ་ཐོན་པ་ཆ་བཞག་ན་ཨ་ནི་འདི་ནང་ལ་ད་ཞུ་ཡས་འདི་ནང་ལ་ཡང་ཁ་གསལ་གཅིག་འདི་ཡིན་འདི་ཡིན་ངོ་ད་རྒྱལ་པོ་ལ་ཞུས་པ་ཐག་བཅད་དེ་ད་སྔོན་མ་དུས་ཚོད་སྐབས་སུ་ཡིན་ན་ཡང་ཅིག་མངལ་འདི་ཚོ་ཡང་ད་མི་འདོན་ཡང་འདི་ཅིག་སྤུ་གུ་མེད་པ་བཟོ་ཡ་དང་ག་རེ་ཡིན་ན་ཆ་ཚང་ཡང་དང་པོ་ཉིད་ལ་ཡང་ཅིག་ཆོག་མཆན་འགྲོ་ཅིག་ཡང་དེང་སང་གི་ཡང་ཁྲིམས་ཡོད་པ་ནང་བཞིན་སྔོན་མ་རྒྱལ་པོ་ལ་ཞུ་ཡ་གི་ཡང་འདི་ཡོང་གི་འདུག་བ། ཨ་ནི་རྒྱལ་པོ་ཞུ་བ་ཐག་བཅད་དེ་འོག་ཏུ་སྨན་དང་སེན་མོ་ཨ་ནི་སྨན་པས་ཀྱི་ཡང་སེན་མོ་འདི་ཚོ་ཡང་བྲེག་བྱས་ར། ཕྱེ་མ་འཛོམས་ལག་པ་བསྐུས་ཏེ་ནང་དུ་བཙུགས་ནས་དྲག་པོ་འདུག་ཨ་ནི་གལ་ཏེ་ཨ་ནི་ལུས་གཞན་དུ་འགྱུར་བའམ་ལུས་པོ་གོང་དུ་ཚུགས་པའམ་གང་ལྟར་ཡོད་པ་ལེགས་པར་སྦྱངས་ཏེ། བྱས་ཏེ་མགོ་དང་དྲང་པོར་བསྟན་འདུག་ད་དེ་མ་ད་མི་འདི་ཆ་བྱད་བྱེད་ཡ་གི་ཡ་ད་ཁོ་རང་ཡང་དཔྱད་བྱས་མར་ལེན་ཡ་གི་ཐབས་ཤེས་དེ་རེད་འདུག་ད་འདི་ནང་བཞིན་ཕྱི་ལུགས་ནང་ལ་ཡང་འདྲ་རང་གཅིག་པ་གཅིག་རྐྱང་གསུང་གི་འདུག་ར། ཕྱི་ལུགས་ནང་ལ་ཡང་ད་ཁོང་ཚོ་བྱེད་ལུགས་བྱེད་སྟངས་དེ་ཚོ་ཡང་ད་ནམ་རྒྱུན་ང་ཚོ་གི་ཡ་གཅིག་ཡོད་འོང་འདི་ནང་བཞིན་ཁོང་ཚོ་གཅིག་པ་གསུང་། ད་ཁོང་ཚོ་ཡ་དང་པོ་ཉིད་མངལ་ཁ་འབྱེད་ཡོད་མེད་དང་དེ་ཚོ་སྐོར་ལ་ཁོང་ཚོ་ཡ། ད་མ་ཤི་ར་མ་ཐོན་སྔོན་ལ་དང་པོ་ཉིད་མངལ་གྱི་ཁ་ཁོ་ར་འབྱེད་མེད་ན། ད་ཨ་ནི་རའིབ་ཡིན་ན་ཁོ་ཆ་ཐབས་ཤེས་ཡོད་མ་རེད། འོང་དེ་ཕྱིན་ནས་མངལ་ཁ་འབྱེད་ཡ་གི་སྨན་དང་པོ་ཉིད་ཨོག་སི་ཊོ་སིན་དེ་ཚོ་སྨན་དེ་ཚོ་བཏང་བྱས་མངལ་ཁ་འབྱེད་བཅུག་གི་ར། འདི་རྗེས་ལ་སྨན་མི་ཛོ་པོ་རོ་སི་ཊལ་དང་དེ་ཚོ་སྨན་དེ་ཚོ་བཏང་བྱས་ཨ་ནི་མ་ཕྱི་ལོགས་མ་ད་ནམ་རྒྱུན་གྱི་ཡ་སྐྱེ་ནས་ཤེས་ཡ་སྐྱེ་ཐབས་ཤེས་བཏང་གི་ཡ། ད་དེ་དྲག་ཆས་ཀྱི་ཡོང་ཚུལ་དེ་ལ་ད་གལ་ཏེ་འདུག་སེ་ནང་བཞིན་ཡ། ད་དུང་ཐོན་མ་ཐུབ་ན་རུང་གཤིན་པོ་འདི་མ་ཐོན་ན་ཨ་ནི་དྲག་ཆས་སྒོ་ནས་ཡ་མཚོ་མོ་བཏོན་པ་བྱས་ཀྲེ་ནོ་ཊོ་མི་ལབ་དེ་གཅིག་བྱས་ར། ཨ་ནི་ནང་ཁྲོལ་བཏོན་པ་དེ་ང་རང་ཚོ་རྒྱུད་ནང་གསུང་རྒྱུ་ནང་བཞིན་ཨི་ཝི་སི་རེ་ཤན་ལབ་གཅིག་བྱས་ར། ཨ་ནི་མགོ་བོ་བྲེག་བཅོས་ཌི་ཀེ་པི་ཊེ་ཤན། ཨ་ནི་དཔུང་པ་འདི་ཚོ་མར་བཅད་ནས་མར་བཏོན་ཡས་ཀྱི་ཐབས་ལམ་བཞི་ཡིན་གི་ད། ཨ་ནི་ད་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་རོགས། དྲི་བ་དྲིས་ལན་འགོ་བཙུགས་དུས་ག་ནས་མཉམ་པོ་ལ་ད་དེ་ཚོ་དེ་རྗེས་ལ་གོ་བ་ལ་སླེབས་སྲིད་པ་རེད་བསམ་གྱི་འདུག་ཨ་ནི་འདུག་ཟེར་དུས་ག་ནས་ད་བརྗོད་གཞི་དང་འབྲེལ་བའི་ཐོག་ལ་དྲི་བ་དེ་འདྲ་ཡོད་པ་ཡིན་ན། ད་གཟོད་ངས་བཀའ་འདྲི་ཞུ་ཡག་ཅིག་ཡང་དེ་འདྲ་ཅིག་དྲན་སོང་། ཨ་ནི་སྤུ་གུ་སྐྱེ་དུས་ད་གས་ཚ་བོ་གས་ཚ་ཀྱོག་ཅིག་ཐུག་ཡོད་རེད་མདང་དེ་རེད། ད་ལྟ་དེ་འབྲེལ་བ་ཡོད་མཁན་ཐོག་ནས་ཨ་ནི་སྤུ་གུ་སྐྱེ་དུས་ད་བུ་སྣོད་སྤུ་གུ་སྐྱེ་ཡོང་གི་སྐབས་ལ་བུ་སྣོད་ལ་ཤུགས་ཆེ་ཆུང་གི་སྟོད་དང་སྨད་ལ་ཡོད་ཅིག་གསུངས་སོང་། དེ་དང་འབྲེལ་བའི་གི་ད་དེ་རིང་ཁ་སང་ཁ་ཤས་ཅིག་སྤུ་གུ་སྐྱེ་དུས་སྨན་ཁང་ལ་སྐྱེ་དུས་སྤུ་གུ་སྐྱེ་མ་ཐུབ་ནས་ད་གཤག་བཅོས་བྱེད་དགོས་ད་ག་ལ་གང་འཚམ་ད་གཤག་བཅོས་བྱེད་དགོས་ཐུག་འདུག་ཨ་ལ། ད་དེ་མ་དྲག་དྲག་གི་ད་དེ་གཤག་བཅོས་བྱེད་དགོས་ས་མ་རེད། ཡིན་ན་སྐྱེ་མ་ཐུབ་ནས་ཆུ་ཚོད་ཉིན་མཚན་གཉིས་སུ་ཟུག་བརྒྱབ་ཡང་ཟུག་ཆག་སྟོད་སུ་ཟུག་ཡ་ཡུ་ཟུག་ཆེན་པོ་བརྒྱབ། ཡང་དེ་ནས་ཆག་དེ་ནས་ཆུ་མགོ་ཆུ་དུད་འགྲོ་ཅིག་ཡང་སྐྱེ་འོང་བའི་བཟོ་ལྟ་ཅིག་དེ་ནས་སྐྱེ་མ་ཐུབ་ནས་ཉིན་མཚན་གཉིས་དུད་འགྲོ་ཟུག་ཡིན་དྲག་དྲག་ཁོ་རང་། འདི་ད་ང་ཚོ་དེ་ཚང་མ་ད་དེ་གཤག་བཅོས་བྱེད་དགོས་ནས་གཤག་བཅོས་བྱེད་དགོས་ས་མ་རེད། ད་ཨེམ་ཆི་དེ་སྡུག་རུས་ཤིག་དེ་ཤིང་གཤག་བཅོས་བྱེད་དགོས་འདི་ཡག་པོ་དཔེ་འདུག་ཨ་ནི་དེ་འདྲ་ཁོ་མཐའ་མ་དེ་དཔེ་ཁོ་རང་སྤུ་གུ་དེ་དོན་མ་ཐུབ། ཁོ་ཚོ་དེ་མེ་ཤིང་འཐེན་ཡག་ཟེར་བ་ལ་འདུག་འཇུ་བྱས་ནས། དེ་འཇུ་བྱས་ནས་དེ་འདི་འོ་འདུག་འཐེན་དགོས་ཐུག་འདུག་ཨ་ནི་དེ་འཐེན་དགོས་ཐུག་ནས་ཨ་མ་བདེ་པོ་ཡོང་འདུག་ཨ་ནི་དེ་ཡང་གནས་སྐབས་འཕྲལ་སེལ་ཞིག་ལ་ཡང་ག་རེ་བདེ་པོ་འོང་མི་འདུག་ཟེར་ན་སྐྱེས་ཚར་ནས་ཁོ་ཚོ་ད་ཚོ་སྨན་ཁང་ནང་ད་ཤེལ་གྱི་ནང་དེ་ག་རེ་རེད་མཁྲིས་པའི་སྐྱོན་འདུག་ཟེར་ནས་ཤེལ་ཁང་ནང་གྲང་གློག་ནང་བཞག་ཡོང་ཡ་ཞིག་འདུག་ག་ལ། འོ་དེའི་ནང་ལ་བཞག་དགོས་ཉི་མ་གསུམ་ཙམ་ཁ་ཤས་བཞི་ཙམ་དེ་འདྲ་བཞག་དགོས་ཐུག་འདུག་དེ་འདྲ་ཞིག་འདུག་ཨ་ནི་འདི་ང་ཚོ་ཡང་ག་རེ་ཐབས་ཤེས་ག་རེ་ཡོད་དང་མེད་དང་མ་དེ་འདྲ་ཡོང་བའི་སྐབས་ལ་ང་དེ་ཞིག་ཞུས་ནས་འགྲོ་སོང་། སྤྱིར་བཏང་མིན་ཏེ་དེང་སང་ང་ཚོ་ག་རེ་ཟ། སྤུ་ སྤུ་གུ་སྐྱེ་ཡོད་དུས་སྨན་ཁང་ཡག་པོ་འགྲོ་ཡ་གལ་ཆེན་པོ་རེད། ད་སྤྱིར་བཏང་ཨེམ་ཆི་ཡག་པོ་ཡོད་ས་དང་ཅིག་མཐུན་རྐྱེན་དང་ཆ་རྐྱེན་ཚོ་ཆ་ཚང་ཡག་པོ་ཡོད་ས་འགྲོ་ཡ་གལ་ཆེན་པོ་རེད་འདུག་དེ་མིན་ན་ཡང་མཚམས་མཚམས་ཨེམ་ཆི་རང་གིས་ཡང་སྤུ་གུ་མཐའ་མའི་ནོར་མལ་སྐྱེ་ཐུབ་ན་ཡང་ད་དངུལ་བསག་ཡ་ཆེད་དུ་ཡང་ད་ཁྱེད་རང་ནོར་མལ་སྐྱེ་གི་མ་རེད་ལབ་ནས་ཡང་གཤག་བཅོས་བཏང་མཁན་རིགས་ཅིག་ཡོང་གི་འདུག་ད་དེ་འདྲ་མིན་པ་ཅིག་ཨེམ་ཆི་ཡག་པོ་འདྲ་མོ་ཕྱིན་བྱས་ཁོང་ཚོ་གིས་ཡང་ལྟ་དུས། ད་བརྙན་ཁོ་རང་ཡང་ད་ལྟ་འདི་ངས་ཞུ་བ་ནང་བཞིན་གལ་ཏེ་ཡང་ད་གློག་པར་དེ་ཚོ་ཨེག་སི་རེ་དེ་ཚོ་ཡང་ག་རེ་ཟེར་ཨལ་ཊ་སའུན་ཌི་དེ་ཚོ་རྒྱག་བྱས་ཡ། བུ་གལ་ཏེ་མངལ་ནང་ཡང་བྱིས་པ་གནས་སྟངས་དེ་ཚོ་ཐ་མལ་མེད་ན་འདི་ངས་ཞུ་བ་ནང་བཞིན་འཕྲེད་གནས་དེ་ཡོད་རིགས་ད་ཅིག་རྐང་པ་གྱེན་ལ་བརྐྱངས་དེ་ཡོད་དང་བསྐུམ་དེ་ཡོད་དང་རིགས་ཡང་མང་པོ་ཡོང་གི་འདུག་འདི་ཚོ་ཡིན་ན་མངལ་ནས་ཁོ་རང་ཡང་ད་ཐ་མལ་ནང་བཞིན་ཡང་ནོར་མལ་སྐྱེ་ཡ་གི་ཁོ་རང་གི་ཡ་རྒྱུ་ཁོ་རང་ཡོང་གི་འཛོམས་ཀྱི་ཡོད་མ་རེད། ད་དེ་གཤག་བཅོས་བཏང་ན་མ་བྱེད་ཐབས་ཤེས་མི་འདུག་ཨ་ནི་སྤྱིར་བཏང་གཤག་བཅོས་བཏང་མ་བཏང་ལས་དེ་ད་འདི་ཚོ་ཆ་ཚང་ཡང་ཐ་མལ་བྱེད་ར། ཆ་ཚང་སྐྱོན་མེད་པ་བྱས། འདི་བྱས་ལ་ད་འདི་ད་སྤུ་གུ་འདི་ཡང་ད་ཐ་མལ་ད་ནོར་མལ་སྐྱེ་ཐུབ་རེད་སྐྱེ་ཐུབ་མ་ལས་དེ། འདི་ཆ་ཚང་ཡང་ད་སྐྱེ་ཟུག་ཆ་ཚང་མ་མྱངས་བྱས་ར། ཁོ་རང་གི་ཡང་first stage དང་stage of delivery ལས་དེ་ཆ་ཚང་ཡང་། ཁོ་རང་ཡང་མངལ་སྐེ་ཆ་ཚང་ཡང་ད་སེན་ཊི་མི་ཊར་8་ཡིན་ན་10་ཡིན་ན་ཆ་ཚང་ཡང་ཁ་མ་བྱེ་བར་དུ་ཨ་ནི་སྤུ་གུ་དེ་ཡང་ཐ་མལ་སྐྱེ་གི་རེད་སྐྱེ་གི་མ་རེད་ལབ་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་ཚོ་ཆ་ཚང་མ་འགྲོ་ཡ་ཅིག་ཅིག་རེད་འདུག་བ། དེང་སང་སྨན་ཁང་ནང་ལ་ཡང་ཁོང་ཚོ་གིས་སྨན་དེ་ཚོ་བཏང་བྱས་ད་སྐྱེ་ཟུག་ཉིན་མཚན་གཉིས་གསུམ་བཞི་ལྔ་འདི་མྱང་དགོས་ཡ་གི་ཞེ་དྲག་གོ་སྐབས་མི་འདུག་བ། ཆ་ཚང་སྨན་དེ་ཚོ་བཏང་བྱས་མི་དེ། སྐྱེ་ཟུག་དེ་ཚོ་ཡིན་ན་ད་ནམ་རྒྱུན་ཡིན་ན་སྐྱེ་ཟུག་བར་ལ་མཚམས་རྒྱུན་རིང་པོ་བཞག་བསྡད་ན་ཁོ་བུ་སྣོད་དེ་ཡང་ཁ་འབྱེད་ཡ་གི་ཡ་ནུས་སྟོབས་འགྲོ་ཞེ་དྲག་རག་གི་མ་རེད་བ། བྱས་ཙང་ཁོང་ཚོ་ཨོག་སི་ཊོ་སིན་སྨན་དེ་ཚོ་མི་བཏང་བྱས་ཨ་ནི། སྐྱེ་ཟུག་དེ་ཚོ་ཡང་མགྱོགས་པོ་མགྱོགས་པོ་ཡར་བསླངས་བྱས་བུ་སྣོད་དེ་ཚོ་ཡང་ཁ་མགྱོགས་པོ་མགྱོགས་པོ་ཕྱེ་ཡ་གི་ཡང་སྨན་དེ་ཚོ་ཆ་ཚང་བཏང་ཡོང་དུས། ད་མི་འདི་ཆུ་ཚོད་24་ནང་ལ་ཁོང་ཚོ་སྐྱེ་ཡ་ཐབས་ཤེས་བྱེད་ཤག་གི་ཆ་ཚང་། ཆུ་ཚོད་24་ནང་མ་སྐྱེས་ན་ཨ་ནི། ཁོང་ཚོ་ཡ་ད་དེ་ཡང་ཁྱེད་རང་ཐ་མལ་སྐྱེ་ས་མ་རེད་སྐྱེ་ས་རེད་ལབ་ཆ་ཚང་ཁོང་ཚོ་ཐག་ཆོད་ཐུབ་ཀྱི་འདུག་བ། ཨ་ནི་འོང་དེ་བཞིན་ད་དེང་སང་ཡང་འདི་རྒྱུན་རིང་པོ་ཡང་འདི་ཞེ་དྲག་དེ་མྱངས་བཅུག་མི་འདུག་མང་ཆེ། ཡིན་ནའི་ད་སྤུ་གུ་སྐྱེ་མ་སྐྱེ་ལབ་དེ་ཆ་ཚང་མི་འདུག་དང་པོ་ཉིད་སྐྱེ་ཟུག་ཆ་ཚང་མ་མྱངས་བར་དུ་ཡ། ད་གལ་ཏེ་ཐ་མལ་ཡིན་ན་སྤུ་གུ་གནས་སྟངས་ཚོ་ཐ་མལ་ཡིན་ན། སྤུ་གུ་གནས་སྟངས་དང་ཨ་མའི་གི་ཚང་རུ་ལ་སོགས་པ་དེ་ཚོ་ཆ་ཚང་ཐ་མལ་ཡིན་ན་ཨ་ནི་སྤུ་གུ་ཐ་མལ་སྤུ་གུ་ཁོ་རང་ཡང་ནོར་མལ་སྐྱེ་མ་སྐྱེ་ལབ་ཡ་དེ། ཆ་ཚང་སྐྱེ་ཟུག་མ་མྱངས་བར་དུ་ཁོ་དེ་ག་དེ་ད་གཉིས་ནས་ཡ་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད་ད། འདུག་སེ་རེད། ད་ལྟ་ད་སྤུ་གུ་དེ་སྐྱེས་ཚར་ནས་སྤུ་གུ་དེ་བདེ་པོ་ཡོད་རེད། ཨ་མ་དེ་བདེ་པོ་གོང་ཁ་སྐད་ཆ་མ་གོ་ཞིང་། ཡང་སྤུ་གུ་དེ་སྐྱེས་ཚར་ནས་ཏིག་སི་ད་ཁོ་བདེ་པོ་མེད་རེད་བ། བདེ་པོ་མེད་པ་དང་ཁོ་ད་ལྟ་ཉི་མ་ཁ་ཤས་ཤིག་ཡག་སོང་། ཤར་ནང་ལ་བཞག་སོང་། ཨོ་ད་དེ་ཡིན་སྲིད་ཀྱི་རེད། ཨོ་རེད་རེད། ད་ཁོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཁོ་སྐྱེ་ཟུག་ཁོ་རང་ཉི་མ་གཉིས་གསུམ་ཁོ་རྒྱུན་རིང་པོ་མ་མྱངས་ཡོང་དུས་སྤུ་གུ་ཁོ་རང་ལ་ཡང་ཏིས་སྐྱོན་ཡོང་གི་ཡོད་ར། སྤུ་གུ་ཁོ་རང་ལ་སྐྱོན་ཏིས་འཁྲི་ཡོད། སྤུ་གུ་ཁོ་རང་ལ་སི་ཊེ་རེ་སི་མང་པོ་ཡོང་གི་ཡོད། སྤུ་གུ་ཁོ་རང་གི་སྙིང་གི་འགྱུར་བ་དང་འདི་ཚོ་ཆ་ཚང་ག་རེ་ཡིན་ན་ཁོ་རང་ད་འདི་ག་ལ་ཁོ་དཀའ་ལས་ཁག་པོ་ཞེ་པོ་ཞིག་མ་སྐྱོན་ཡོང་དུས་སྤུ་གུ་ཁོ་རང་ལ་དཀའ་ལས་འཕྲད་འཕྲད་ཀྱི་ཡོད་ར། ད་ཉི་མ་གཉིས་གསུམ་མྱངས་ཡོང་དུས་འདི་གཉིས་ནི་ཡང་སྒོ་ཕྱུགས་ལ་སོགས་པ་མང་པོ་སྡོད་ས་གི་རེད་བ།